ཕྱི་ལོ་2026ཟླ་བ་7པའི་ཚེས་2ཉིན་ཨ་རིའི་ནིའུ་ཡོག་ནང་དུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཀྱི་མདུན་ལ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་ཀྱི་རང་བཙན་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་པ་དང་། ད་ཆ་ཉིན་གྲངས་36ཕྱིན་ཡོད་པ་རེད། དུས་ཡུན་དེ་དག་གི་རིང་ལ་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བཙན་བྱོལ་བོད་མི་ཚང་མས་ཅིག་དཔའ་བོ་ཁོང་ལ་རྗེས་དྲན་དང་། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དེ་ལ་ངོས་ལེན་མེད་པའི་ལས་འགུལ་རབ་དང་རིམ་པ་སྤེལ་དང་སྤེལ་བཞིན་ཡོད་པ་དང་། ལས་འགུལ་དེ་དག་གི་ནང་ལ་ཆ་མཚོན་པ་ཡིན་ན། ད་ལྟ་བོད་ཕྲུག་བྱིས་པ་ནས་བྱས་བྱས་ལོ་ན་བགྲེས་སོང་80ཡན་བར་གྱི་བོད་མི་རྣམ་པས་མཉམ་ཞུགས་གནང་དང་གནང་བཞིན་ཡོད་པ་རེད། དུས་སྐབས་དེ་དང་བསྟུན་ནས་ད་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ། ཨ་རིའི་ཝ་ཤིང་ཊོན་ཌི་སི་ནང་དུ་གནས་བཞུགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་དང་། མི་ནི་སོ་ཊ་ནང་དུ་གནས་བཞུགས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་འཇིགས་མེད་ཨོ་རྒྱན་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་དང་ལྷན་དུ་ད་ལྟ་བོད་མི་ཡོངས་ནས་ད་ཅིག་དཔའ་བོ་ཁོང་ལ་རྗེས་དྲན་ཞུ་རྒྱུ་ཙམ་མིན་པར། བོད་རྒྱལ་ཁབ་ཀྱི་མ་འོངས་པའི་ཐོག་ལ་དགོངས་བཞེས་གནང་ཕྱོགས་སྐོར་ལ་གླེང་མོལ་ཞུས་ཡོད། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་ངག་དབང་བྱང་ཆུབ་ཡིན། རྣམ་པ་གཉིས་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ངས་ཐོག་མའི་ཆ་ལ་འཚམས་འདྲི་ཞུ་གི་ཡིན། ལགས་སེ། ངེད་ཀྱི་དྲི་བ་དང་པོ་དེ་འཇིགས་མེད་ཨོ་རྒྱན་ལགས་ཆགས་བསྡད་ཀྱི་འདུག་རྩ་བའི་འཇིགས་མེད་ཨོ་རྒྱན་ལགས་ལྟ་བུ་ཆ་མཚོན་པ་ཡིན་ན། ད་ལྟ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་ཆགས་ཀྱི་ཡོད་རེད། ཨ་ནི་དཔའ་བོ་བློ་དགའ་རང་བཙན་ལྟ་བུ་ཆ་མཚོན་པ་ཡིན་ན། ཨ་ནི་ནིའུ་ཡོག་ནིའུ་ཇར་སི་ས་གནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས། རྩ་བའི་ད་ལོ་མང་པོའི་རིང་ལ་ཡ་དུས་ལས་དོན་གྱི་ཐོག་ནས་འབྲེལ་བ་དེ་འདྲ་བྱུང་ཡོད་རེད། ཐོག་མར་ད་ལྟ་འཇིགས་མེད་ཨོ་རྒྱན་ལགས་དཔའ་བོ་བློ་དགའ་རང་བཙན་གྱི་རང་ལུས་མེར་སྲེག་གི་གནས་ཚུལ་ཐོན་མ་ཐག་ལ་ག་པར་བཞུགས་ཡོད་ན། ཨ་ནི་སྐབས་དེ་དུས་ད་ཅིག་ཞལ་ཆེམས་ཐོས་པའི་སྐབས་སུ། སོ་སོ་གི་ཅིག་སྒེར་གྱི་ཚོར་བ་ཞུ་དགོས་རེད་བ། ཨ་ནི་ཅིག་བསམ་བློ་འདྲ་བོ་ག་རེ་འཁོར་སོང་། ད་ང་འདིའི་སྐབས་ལ་World Cup Football འགྲོ་བསྡད་ཡོད་རེད་པ། ང་ཕུཊ་བོལ་ལྟ་བསྡད། ཕུཊ་བོལ་ལྟ་བའི་སྐབས་ལ་ཁ་པར་ག་རེ་སླེབས། དོ་སྣང་བྱས་མེད། ད་ཕུཊ་བོལ་དབྱིངས་ཁོ་རང་བྱས་ནས་དོ་སྣང་ཁོ་རང་བྱས་མེད། བར་དུ་དེ་བ་ནམ་རྒྱུན་ཁ་པར་མ་བཏང་མཁན་མི་དེ་ཚོའི་ཁ་པར་སླེབས། ཨ་ནི་ཁ་པར་ཅིག་ཡ་སྐད་དེ་ག་ལ་སྐད་བཤད་དེ་ག་ལ་གནས་ཚུལ་དེ་འདྲ་དེ་འདྲ་ཚར་འདུག་ཟེར་དེ་ག་ལ། ང་ཧོབ་ལ་ད་དངོས་གནས་ར་སེམས་པ་སྐྱོ་ཡ་ད་རྩ་བ་ནས་ཡིད་ཆེས་མེད་པ་རྒྱུན་ནས་བྱུང་མ་སོང་། ནམ་རྒྱུན་ནས་ཁོ་རང་ད་སེམས་ཤུགས་ཞེ་པོ་ཡོད་རྒྱུ་བྱས། བོད་དོན་ཐོག་ལ་ཕྱག་ལས་མང་པོ་གནང་མཁན་རེད། ད་ག་ནང་བཞིན་ངས་ཞལ་ཆེམས་དེ་མཐོང་མ་མྱོང་། མཐོང་མ་སོང་འདི་སྐབས་ལ། སྐད་ཆ་དེ་འདྲ་གོ་དུས་ག་ལ་ཡང་ཁ་པར་བཏང་མཁན་ཁོ་ཚོ་མི་བརྟན་པོ་ར་ཅིག་ཡོད། སོ་སོ་ཅིག་ཚོར་སྣང་མ་འདྲ་བ་བྱས། ཨ་ནི་ཊི་ཝི་གསལ་ནས་ངས་ཞལ་ཆེམས་དེ་ཅིག་ལྟ་དུས་ག་ལ་ཧོབ་ལ་ཅིག་སེམས་པ་བདེ་པོ་མེད་པ་ད། ད་ཕལ་ཆེར་སོ་སོ་ལ་ལས་འགན་ཆེན་པོ་ཅིག་ཡོད་དགོས་འདྲ་པོ་ཚོར་སྣང་དེ་འདྲ་སླེབས་སོང་། སོ་སོ་རླུང་ངན་ལངས་ཡ་བྱས། ཨ་ནི་ཧོབ་ལ་ངས་ད་ག་རང་ངས་ཊི་ཀེ་ཊི་བཏོན་ནས་སང་ཉིན་དེ་ལམ་སང་ནིའུ་ཡོག་ལ་འབྱོར་སོང་། ཡིན་ནའི་ང་རང་ཕར་གནམ་གྲུ་ལ་འགྲོ་བའི་སྐབས་ལ་སོ་སོ་ཚོར་སྣང་ད་གང་ཚུགས་བོད་དོན་ཐོག་ལ་ལས་ཀ་ཆ་ཚང་བྱེད་ཀྱི་ཡོད་ན་མེད་ན། འདང་གི་ཡོད་ན་མེད་ན། ང་རང་ཚོ་ཐོག་ནས་རྡོག་རྩ་གཅིག་སྒྲིལ་གཅིག་པོ་མེད་པ་བྱས། བོད་དོན་གྱི་གནས་ཚུལ་ཛ་དྲག་འདི་ལ་ང་ཚོས་དོ་སྣང་དང་ཤུགས་ཆེན་པོ་བྱེད་ཀྱི་ཡོད་ན་མེད་ན། དེ་ཚོར་སྣང་དེ་འདྲ་སླེབས་ཡ་ད་སོ་སོའི་ད་དཔའ་བོ་བློ་དགའ་རང་བཙན་ཁོ་རང་བོད་རྒྱལ་རང་བཙན་ལྷན་ཚོགས་ཀྱི་ནིའུ་ཡོག་ས་གནས་ཀྱི་ཚོགས་གཙོ་ཆགས་བསྡད་རེད། ང་དབུས་ཀྱི་ཚོགས་གཙོ་ཡིན་པ་ས་ནས་ང་ཚོས་ལས་འགུལ་མང་པོ་ཞེ་པོ་སྤེལ་བསྡད་ཡོད་རེད་བ། ཚོར་སྣང་དེ་འདྲ་བསམ་བློ་བཏང་ཡ་འདྲ་མི་འདྲ་ཡོང་ཡ་ད་སེམས་པ་སྐྱོ་ཡ་བྱས། དམིགས་བསལ་ད་ཁོ་རང་ནམ་རྒྱུན་ནས་ད་ལོ་20རང་བཙན་ཐོག་ལ་ཕྱག་ལས་མང་པོ་གནང་དང་གནང་བཞིན་པ་རེད། ཨ་ནི་ཅིག་དེ་འདྲའི་ནམ་རྒྱུན་རོགས་པ་བྱེད་མཁན་ཅིག་བྱས། ཨ་ནི་སེམས་ཤུགས་ཡོད་མཁན་དེ་འདྲ་ཅིག་མེད་དུས་ག་ལ་སེམས་པ་སྐྱོ་ཡ་ད་ཅིག་ཕྱོགས་གཅིག་ནས་རླུང་ལངས་ཡ་ཅིག་ཡོད་རེད་པ། རྒྱ་མིའི་ཐོག་ལ་རླུང་ལངས་ཡ་ད་ང་རང་རླུང་ལངས་ཡ་གནས་ཚུལ་འདྲ་མི་འདྲ་དེ་འདྲ་སླེབས་སོང་། ལགས་སེ། དེ་ནས་ངས་བུ་ཆུང་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་དཔའ་བོ་བློ་དགའ་རང་བཙན་དམ་པ་དེ་ཉིད་ཀྱི་སྐུ་ལུས་མེར་སྲེག་བཏང་གནང་ས་དེ་ད་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཀྱི་མདུན་ལ་ཆགས་བསྡད་ཀྱི་འདུག་རྩ་བའི་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཀྱི་མདུན་ལ་དེ་འདྲའི་གི་ད་ཅིག་ལས་འགུལ་སྤེལ་ཡ་འདི་གིས་ག་རེ་མཚོན་གྱི་ཡོད་རེད་བས། ཨ་ནི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་བརྡ་ལན་ག་རེ་གནང་གི་ཡོད་རེད་དགོངས་ཀྱི་འདུག་ཁོང་གིས་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་དེ་འདྲ་གནང་པ་འདི་གིས་ད་དགོངས་པ་གཏིང་ཟབ་པོ་བཞེས་པའི་འདི་ཅིག་གནང་པ་དེ་གསལ་པོ་རེད་འདུག་བ། དེ་ཡིན་དུས་འདི་གི་མཚོན་རྟགས་ད་ང་ཚོས་འདི་ནས་བལྟས་པས་ད་ངའི་ཟིན་བྲིས་ནང་ལ་ཅིག་ངས་བྲིས་པའི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ལ་བོད་མིས་རེ་བ་དང་བློ་གཏད་ཤུགས་ཆེན་པོ་ག་ཚོད་བྱེད་ཀྱི་ཡོད་པ་དེ། བོད་ཀྱི་གནད་དོན་དེ་ཐབས་ག་འདྲས་སྡུག་པོ་ཆགས་ཡོད་པ། ད་འདིའི་ཐོག་ལ་ད་ང་ཚོས་རེ་བ་རྒྱག་ས་གཙོ་བོ་འདི་འཛམ་གླིང་སྤྱི་ཚོགས་རང་། འཛམ་གླིང་སྤྱི་ཚོགས་ཀྱི་མཚོན་ཡག་དེ་མཉམ་འབྲེལ་རྒྱལ་ཚོགས་ཆགས་བསྡད་ཡོད་དུས། འདིའི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ ལྟའི་གནད་དོན་བོད་ཀྱི་གནད་དོན་ཐོག་ལ་ཅིག་ཐུགས་ཁུར་ཤུགས་ཆེན་པོ་བཞེས་གནང་གི་མེད་པའི་གནད་དོན་སོགས་རོ་ཅིག་ལ་ཚོར་བ་བྱུང་ནས་ད་འདི་ཅིག་ཚོར་བ་འདི་ལ་ལག་ལེན་བསྟར་ཅིག་འགྱུར་བ་ཡོང་ཐུབ་ཡག་འབད་བརྩོན་གནང་བ་ཞིག་ད་མདོར་བསྡུས་ན་འདི་རེད་བསམ་གྱི་འདུག་ལགས་སེ། བུ་ཆུང་ལགས་འདི་གསུང་དུས་ཙམ་པ་ཨ་ནི་ཡང་ཅིག་ང་རང་ཚོ་ད་ལྟ་མཉམ་འབྲེལ་ད་བུ་ཆུང་ལགས་ཀྱིས་ད་ལྟ་འདི་དང་འབྲེལ་བའི་གི་དཔའ་བོ་བློ་དགའ་རང་བཙན་གྱི་རང་ལུས་མེར་སྲེག་རེད། ཨ་ནི་བོད་དོན་ལས་འགུལ་དང་དེ་འབྲེལ་གྱི་ཐོག་ལ་ཡང་དཔྱད་རྩོམ་ཅིག་སྤེལ་གནང་འདུག་ལ། ཨ་ནི་འདིའི་ནང་ལོགས་ལ་བོད་མི་ཚོས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ད་ཅིག་ལོ་བཅུ་ཕྲག་མང་པོའི་རིང་ལ་རེ་བ་འདུག་བཅངས་ཡོད་རེད། ཡིན་པ་ཡིན་ན་ཡང་ད་ཅིག་ཐུགས་འཚབ་ཀྱི་རྣམ་པ་གསལ་སྟོན་བྱས་པ་མ་གཏོགས་ཨ་ནི་ཅིག་དོན་སྙིང་ལྡན་པའི་ངོས་ནས་ཡང་ཅིག་བོད་ཀྱི་གནད་དོན་གྱི་ཐོག་ལ་ཡང་འདུག་ཐག་གཅོད་དང་དེ་འདྲའི་འགྲོ་མཁན་ད་ལྟ་བར་དུ་བྱུང་ཡོད་མ་རེད་བ། འདི་ཡིན་པ་སོང་ཙང་ཨ་ནི་ཡང་ཅིག་ང་རང་ཚོ་བོད་མིའི་ངོས་ནས་ཡང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་བ་ཞུ་སྟངས་རེད། དེ་འདྲའི་གི་ཐོག་ནས་ཡང་ཐབས་ཇུས་ཀྱི་ཐོག་ནས་འགྱུར་བ་གཏང་དགོས་ཡ་དེ་འདྲ་ཟེར་གྱི་འདུག་ད་འགྱུར་བ་ཟེར་ན་ད་འདི་ཚོ་ཁྱོན་ཡོངས་ཀྱི་ཐོག་ནས་ང་ཚོས་དགོངས་པ་བཞེས་དགོས་ཡ་གི་གནད་དོན་འདི་ད་གནས་ཚུལ་ག་རེ་བྱུང་ཡོད་མེད་མ་སྟོན་པ་ནི་ང་ཚོས་འདི་དུས་དང་རྣམ་པ་ཀུན་ཏུ་དགོངས་པ་བཞེས་དགོས་ཡ་ཅིག་ཆགས་འདུག་གང་ཡིན་ཞུས་པ་ཡིན་ན་བོད་པའི་འཐབ་རྩོད་འདི་ད་ལྟ་སེལ་ཡོད་མ་རེད་བ། དེ་སེལ་མ་སེལ་བར་དུ་སོ་སོའི་ཐབས་ཇུས་འདི་ལ་ཅིག་ཡང་ནས་ཡང་དུ་བསྐྱར་ཞིབ་གནང་བྱས་དེ་ནུས་པ་ཤུགས་ཆེ་ག་འདྲ་ཡོང་ཐུབ་ཀྱི་ཡོད་པ་དེ་བཟོ་དགོས་ཡ་དེ་གནད་འགག་ཆགས་འདུག་དམིགས་སུ་བཀར་ནས་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བ་དེ་ག་འདྲ་ཆགས་དེ་སྐོར་སོང་། 50 59 61 65 ལོའི་སྐབས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དེ་འདྲ་བཞག་གནང་ཡོད་རེད། བོད་ཀྱི་གནད་དོན་ཐོག་ལ། དེ་ཚོའི་རྗེས་ལ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་དེ་ཚོ་བོད་པའི་ཐོག་ལ་ད་སྐབས་དང་དུས་ལ་ཅིག་དེ་འདྲའི་བཀའ་མོལ་གསུང་གནང་བྱུང་ཡོད་རེད། ད་དེའི་གོང་གི་ད་དཔེར་ན་2012་གོང་བོད་ནང་ལ་ཅིག་རང་ལུས་མེར་སྲེག་གནང་པའི་ཆེད་དེ་60་ལྷག་བྱུང་ཚར་བའི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ཁོང་དེ་དུས་ལྕམ་ན་ཝིན་པི་ལེ་ཁོང་གིས་ད་ལྟའི་བོད་ནང་གི་ཅིག་རང་ལུས་མེར་སྲེག་བཏང་དགོས་ཡ་རྒྱུ་མཚན་གཙོ་བོ་ཅིག་ག་ཚོད་གཞི་རྩའི་གནད་དོན་མང་པོ་ཅིག་ལ་རྒྱ་ནག་གཞུང་གིས་འདི་སེལ་མི་འདུག་གསུངས་གནང་ཡོད། ད་འདི་དེ་དུས་ཁོང་གིས་རྒྱ་ནག་གཞུང་གསུངས་ད་ད་ལྟའི་ཆར་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་ལས་དེ་ད་ག་རང་འདི་ཞུས་བྱས་བོད་ཀྱི་གཞི་རྩའི་གནད་དོན་འདི་སེལ་མེད་པ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་འདི་འཛམ་བུ་གླིང་སྤྱིའི་ཞི་བདེ་ཡོང་བ་དོན་དག་ལ་སྤེལ་མཁན་སྒྲིག་འཛུགས་ཆགས་འདུག་འདི་གིས་བོད་ཀྱི་གནད་དོན་ཐོག་ལ་ཅིག་གཞི་རྩའི་གི་གནད་དོན་དེ་ཚོ་སེལ་ཡག་ཐོག་ལ་ཐབས་ཤེས་གནང་དགོས་ཀྱི་འདུག་ཟེར་ཡ་དེ་འདུན་པ་དེ་ད་ལྟའི་ང་ཚོ་གནས་དགོས་ཡ་དེ་ཆགས་འདུག་འདུན་པ་འདི་ལ་ད་ང་ཚོས་གི་ཐབས་ཇུས་ཐོག་ནས་གི་སྲིད་ཇུས་ག་རེ་བསྟེན་གནང་དགོས་ཀྱི་འདུག་དེ་ང་ཚོ་དགོངས་པ་བཞེས་དགོས་ཡ་དེ་ཆགས་འདུག་བསམ་གྱི་འདུག་ལགས་སེ། དེ་ནས་འཇིགས་མེད་དབྱིངས་ལགས་ལ་དེ་བཞིན་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནད་དོན་དང་འབྲེལ་བ་ཆགས་བསྡད་ཀྱི་འདུག་རྩ་བའི་ད་ལྟ་ད་སྤྱི་ཟླ་8པའི་ཚེས་1་ཉིན་མོ་འདི་ལ་ཡ་དཔའ་བོ་བློ་དགའ་རང་བཙན་དམ་པ་དེ་ཉིད་ཀྱི་ཨ་ནི་སྐུ་ལུས་མེ་མཆོད་ཕུལ་བྱས་ད་ཅིག་ཟླ་བ་གཅིག་འཁོར་བའི་གི་དུས་མཚམས་འདི་ལ་ཨ་ནི་ད་ལྟ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ད་ལྟ་New York Times Square ཡོད་ར། དུས་ཀྱི་ཐང་ཆེན་དེ་ལ་ཨ་ནི་ཅིག་གཞི་རྒྱ་ཆེ་བའི་གི་ལས་འགུལ་ཅིག་འདུག་སྤེལ་ཡོད་རེད། ཨ་ནི་སྐབས་དེ་དུས་འཇིགས་མེད་དབྱིངས་ལགས་ཀྱིས་གསུང་བཤད་གནང་བའི་ནང་ལོགས་ལ་ད་ལྟ་ད་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལ་བརྡ་ལན་རེད། ཡང་དྲི་བ་ཁག་ཅིག་བྱས་འདི་འདྲའི་གི་ཐོག་ནས་ཨ་ནི་ད་ཅིག་གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ཀྱི་གནད་དོན་དེ་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་ཀྱི་གནད་དོན་རྐྱང་པ་ལ་ཡང་འདུག་ངོས་འཛིན་ཞུ་བཞིན་པ་འདུག་ཅེས་གསུངས་ཤག་ཨ་ནི་འདི་གསུང་བའི་ཐོག་ནས་ཡང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་བོད་རང་བཙན་གྱི་འདི་གི་ཐོག་ལ་ཡང་ཐུགས་སྣང་ཡོང་ཡས་ཀྱི་ཆེད་དུ་ཡང་ག་རེ་གནང་དགོས་ཀྱི་རེད་དགོངས་འདུག་ལགས། ད་ལྟ་དཔའ་བོ་ཁོ་རང་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཞལ་ཆེམས་ཐོག་ནས་གཟིགས་པས་ན་གསལ་པོ་ཞེ་པོ་གསུངས་བཞག་ཡོད་རེད། ད་བོད་ལ་དཀའ་ངལ་དང་སྡུག་བསྔལ་ཚ་ཡ་དེ་རང་བཙན་མེད་པས་རེད་ཟེར་བ། ཨ་ནི་དེའི་ཐོག་ལ་ང་ཚོས་ད་ད་རེས་Times Square ལ་དམིགས་བསལ་དེ་ང་ཚོ་ཕྱི་རྒྱལ་ཁག་ལ་བཀའ་མོལ་གནང་མཁན་ད་གང་ག་ཨིན་སྐད་ཐོག་ནས་རང་བཀའ་མོལ་གནང་བ་བྱས། ཨ་ནི་ཚགས་པར་ཁག་བྱས། དེ་གང་ག་ཕྱི་རྒྱལ་ཁག་ལ་རང་འགྲེལ་བཤད་རྒྱབ་པ་བྱས། ད་ག་ད་ཤུགས་ཆེ་ཤོས་དེ་ད་ལྟ་བུ་ཆུང་ལགས་ཀྱིས་གསུངས་པ་ནང་བཞིན་རེད། མཉམ་འབྲེལ་རྒྱལ་ཚོགས་གཅིག་པོ་མེད་པ་བྱས། སྤྱི་ཡོངས་ཐོག་ནས་ད་ལྟ་ཆབ་སྲིད་པ་དང་གཞུང་གང་ག་གིས་འགྲོ་བ་མིའི་ཐོབ་ཐང་དང་ཆོས་དང་རང་དབང་དེ་འདྲའི་ཁོ་རང་ཚོས་སྐད་ཆ་བཤད་ཡ་དེ་ལས་སླ་པོ་ཞེ་པོ་འདུག་ག་ལ། འདིའི་སྒང་ལ་ད་བོད་རྒྱ་མི་གིས་གཏུམ་སྤྱོད་བཏང་པ་འདི་བོད་ལུང་པ་ཤོར་བ་ད་ག་ནང་བཞིན་འཛམ་གླིང་ཁག་ལ་བོད་འདྲ་པོ་ད་དཀའ་ངལ་ཡོད་ཀྱི་ཡོད་དུས་ག་ལ་ད་ང་རང་ཚོ་ཇེ་ནོ་སའིཌ་ཞུ་དགོས་རེད་པ། ཇེ་ནོ་སའིཌ་དེ་འབྲེལ་བ་བྱེད་སྟངས་དེ་མ་འདྲ་བ་འདུག་བོད་ཡོད་དུས་ག་ལ་ཁོ་རང་ཚོ་མ་འདྲ་བ་བྱས། ད་ཨི་ཟི་རལ་དང་པ་ལེ་སི་ཐན་འདྲ་པོ་ཡོད་མེད་ན་ད་ག་ནང་བཞིན་ནུབ་ཀོ་རི་ཡ་ ཁོ་རང་ཚོ་ཀ་མེན་ཊི་གནང་དེ་ག་ལ་ཤུགས་ཆེན་པོ་ཞེ་པོ་གནང་གི་འདུག་བ། བོད་སྐབས་ལ་ད་རྟག་པར་རེ་ཞིག་ཁོ་རང་ཚོ་འགྲོ་བ་མིའི་ཐོབ་ཐང་རང་ད་ག་རང་ལ་ཁོ་རང་ཚོ་ལས་སླ་པོ་ཞེ་པོ་བཞག་གི་འདུག་ཟེར། འདི་ང་རང་ཚོ་ད་ང་ཞུ་ཡ་དེ་ད་ག་རེ་ཟ་Times Square་ནས་ཞུ་ཡ་དེ་ཤུགས་ཆེ་ཤོས་དེ་ང་རང་ཚོ་བོད་ལུང་པ་ཤོར་བ་ད་སྔོན་མ་Tibet Policy Act་ལ་བོད་རང་དབང་རང་བཙན་ཡོད་རྒྱུའི་ལུང་པ་ཅིག་ཡོད་ངོས་ལེན་ཨ་རི་གཞུང་གིས་གནང་བ་རེད། ད་ག་ནང་བཞིན་ཁོ་རང་ཚོ་གཞུང་ལ་ཕྱག་ལས་གནང་མཁན་ཁོ་རང་ཚོ་གིས་བོད་དོན་ཐོག་ལ་གསལ་བསྒྲགས་བོད་ཀྱི་དཀའ་ངལ་གསལ་བསྒྲགས་བྱེད་དུས་ག་ལ་འགྲོ་བ་མིའི་ཐོབ་ཐང་གཅིག་པོ་བཞག་གི་འདུག་ཟེར། འདི་ང་ཚོ་གསལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་བཏང་དགོས་ཡ་དེ་དཔའ་བོ་ཁོ་རང་གི་ཞལ་ཆེམས་ཕབ་པ་འདི་ང་རང་ཚོ་གི་ལས་འགུལ་འདི་སྤེལ་ཡ་ད་ང་རང་ཚོ་ད་འབོད་སྒྲ་འདི་ཤུགས་ཆེན་པོ་ཞེ་པོ་འདིའི་ཐོག་ནས་བྱས་པ་ཡིན་ལོ། འདི་ཟེར། ད་ལྟ་དཔའ་བོ་ཁོང་གི་ཞལ་ཆེམས་དང་འབྲེལ་བྱས་ད་ལྟ་བུ་ཆུང་ལགས་ཀྱི་དཔྱད་རྩོམ་འདིའི་ནང་ལོགས་ལ་ནི་ཅིག་ད་ལྟ་དཔའ་བོ་བློ་དགའ་རང་བཙན་དམ་པ་དེ་ཉིད་ཀྱི་གནད་དོན་ད་ཅིག་འདི་ནང་ལོགས་ནས་རང་བཙན་གྱི་ཆེད་དུ་ཡིན་པ་གང་ཞིག་ལ་ནི་མཉམ་དུ་ད་ལྟ་འདི་ཅིག་ལུང་འདྲེན་གནང་ཤག །གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཅིག་བོད་མི་དཀྱུས་མའི་བར་གྱི་ད་ཅིག་དགོངས་པ་བཞེས་སྟངས་ཀྱི་ཁྱད་པར་ཅིག་ཡོད་རེད་ལ། དེ་འདྲའི་གི་ལུང་འདྲེན་གནང་བྱས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་བོད་མི་ཡོངས་ལ་ག་རེ་མཚོན་གྱི་ཡོད་པ་དང་ཨ་ནི་མགོན་པོ་གང་ཉིད་མཆོག་ཨ་ནི་སྐུ་འཚོ་བཞུགས་མེད་པའི་གི་གནས་སྐབས་ལ་ཨ་ནི་ག་འདྲའི་འདྲ་བོ་ཆགས་སྲིད་ཀྱི་རེད་བྱས་དེ་འདྲའི་ཅིག་གསུངས་ཤག །རྩ་བའི་འདི་གི་ཐོག་ནས་ཨ་ནི་ཅིག་བརྡ་ལན་གཙོ་བོ་འདྲ་བོ་ག་རེ་གནང་གི་ཡོད་ན། ད་འདི་ངས་རྒྱལ་སྤྱིའི་སྤྱི་ཚོགས་ཐོག་དང་ལྷག་པར་དུ་གཞུང་ཚོ་དང་མཉམ་འབྲེལ་རྒྱལ་ཚོགས་དེ་ཚོས་དགོངས་པ་བཞེས་དགོས་ཡ་གནད་དོན་ཡིན་པའི་ཆ་ནས་འདི་ཐེར་འདོན་བྱས་པ་ཞིག་གང་ཡིན་ཞུས་པ་ཡིན་ན། ད་ང་ཚོ་སྐུ་ལུས་མེ་མཆོད་ཕུལ་ཡ་ནས་ད་ཅིག་གནད་དོན་འདི་ལྟ་བུ་ཡིན་ན་འཛམ་བུ་གླིང་རང་ནང་ལ་ཡིན་པས་ན་སྔོན་མ་ཝེད་ནམ་ལ་60་རེ་གྲངས་གང་ཟག་གཅིག་གིས་གནང་བ་རྐྱེན་པས་ཅིག་ཝེད་ནམ་ནང་ལ་ཅིག་ལོ་རྒྱུས་དང་ལྡན་པའི་གནས་ཚུལ་ཅིག་ཆགས་ཐལ། ང་ཚོ་བོད་པའི་གནས་ཚུལ་ལྟ་བུ་ཆ་བཞག་ད་ད་ལྟའི་ཆ་ལ་170་ལྷག་གནང་གི་ཡོད་རེད། ད་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཅིག་བོད་ཀྱི་གནད་དོན་ཐོག་ལ་དེ་ཙམ་གྱི་འདི་འདྲའི་ཁོང་ཚོས་ཀྱི་དེ་ཚོའི་ལྗིད་ཁོག་དེར་ཁོང་ཚོས་མ་བརྩིས་པའི་གི་ཚོར་བ་སོར་ཅིག་ད་དེ་ཡོང་གི་འདུག་དེ་ཡིན་དུས་ད་ལྟའི་ཆ་ལ་བོད་པའི་འཐབ་རྩོད་དེ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་གནང་བྱས་བོད་པའི་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ཀྱི་ཡོད་མེད་མ་ལྟོས་པར། ཆབ་སྲིད་ཐུགས་འགན་བཞེས་པའི་སྐབས་ལ་དབུ་ཁྲིད་དང་ཐུགས་འགན་མ་བཞེས་སྐབས་ལ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་གི་རེ་བ་བཅོལ་ས་དང་སྐྱབས་བཅོལ་ས་གཙོ་བོ་དེ་སྐུ་མདུན་ཆགས་ཀྱང་། སྐུ་མདུན་གྱི་དགོངས་པ་དང་བོད་མི་ཡོངས་ཀྱི་འཐབ་རྩོད་དེ་ད་ལྟའི་འཚེ་མེད་ཞི་བའི་ལམ་གྱི་ཆགས་ཏེ་དེ་འདྲ་ཡིན་པའི་རྐྱེན་གྱིས་འདས་པའི་ད་ལོ་བཅུ་ཕྲག་ཁ་ཤས་རྒྱ་ནག་གཞུང་གིས་འབད་བརྩོན་སྣ་ཚོགས་བྱས་བྱས་བོད་པ་འདི་ཚོར་འཇིགས་སྐུལ་རིང་ལུགས་ཀྱི་སྒྲོམ་གཞི་ནང་བཅུག་པའི་ཐབས་ཤེས་བྱས་ཏེ་བཅུག་ཐུབ་ཀྱི་ཡོད་མ་རེད། གང་ཡིན་ཞུས་པ་ཡིན་ན་བོད་པའི་གནད་དོན་དེ་ཅིག་འཚེ་མེད་ཞི་བའི་ལམ་ནས་འགྲོ་གི་ཡོད་པ་ད་འདི་བརྟན་པོ་ཅིག་ཆགས་འདུག་གང་ལྟར་ད་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡོད་པའི་སྐབས་ལ་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན་ད་གནས་ཚུལ་གཅིག་རེད། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་ཀྱི་བོད་ཀྱི་གནས་ཚུལ་ད་དུང་སེལ་ཐུབ་མེད་པ་ཡིན་ན། དེའི་སྐབས་ཀྱི་བོད་མི་ཚོ་ལ་ཅིག་རྒྱལ་བ་རིན་པོ་ཆེ་ལྟ་བུ་ཅིག་ང་ཚོ་ལ་ཅིག་བཀའ་སློབ་ལམ་སྟོན་གནང་མཁན་ཡོང་གི་མ་རེད། ཡོད་པ་ཅིག་ཡིན་པས་ན་བོད་མི་སྤྱི་ཡོངས་ཀྱི་དེ་ཙམ་གྱི་ཅིག་ག་གོ་ཅིག་ཡ་ལན་བྱེད་ཡ་ཡིན་མིན་དེ་ལས་ཅིག་ད་ཅིག་དྲི་བ་ཞིག་རེད། དེ་འདྲའི་གནས་ཚུལ་དེ་འདྲ་ཅིག་ལ་འཛམ་བུ་གླིང་སྤྱི་ཚོགས་ཚང་མས་དགོངས་པ་བཞེས་དགོས་ཀྱི་རེད། བོད་པའི་ད་ལྟའི་ཞི་བའི་འཐབ་རྩོད་འདི་ལ་ཅིག་སྣང་ཆུང་མ་བརྩིས་པར་བྱེད་ཟེར་ཡ་ཅིག་འདི་ངའི་འདི་གཙོ་བོ་དེ། ལགས་འོང་ལགས། གལ་སྲིད་ད་མ་འོངས་པ་ལ་ཅིག་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་གི་གནས་བབ་དེ་འདྲ་ཅིག་གི་འོག་ནས་ད་ལྟ་ང་རང་ཚོ་གི་ད་བོད་མི་ཚོས་གྲ་སྒྲིག་ག་ཚོད་ཅིག་ཡོད་མེད་ཟེར་གྱི་འདུག་ཨ་ནི་གྲ་སྒྲིག་ག་རེ་གནང་དགོས་རེད། བུ་ཆུང་ལགས་གསུངས་ན། ལགས་རེད། གཙོ་བོ་ངའི་བསམ་པ་ལ་སྐུ་མདུན་ད་ཚང་མ་ངའི་རེ་བ་ལ་སྐུ་མདུན་འདི་ང་ཚོར་འཚོ་བཞུགས་ཡོད་པའི་སྐབས་བོད་དཀའ་རྙོག་སེལ་དགོས་ཡ་དང་སེལ་ཐུབ་ཡ་དང་དེ་རྒྱ་ནག་གཞུང་ངོས་ནས་ཁོ་རང་ཚོ་ཁེ་ཕན་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ། ད་འདི་འདྲའི་གནས་ཚུལ་འདི་ཞིག་མཐོང་ཚུལ། ད་གལ་ཏེ་ཅིག་འདི་འདྲ་མེད་པ་ན་གྲ་སྒྲིག་ད་ལྟ་ང་ཚོ་བོད་མི་གཅིག་ནས་བོད་མི་མི་རེ་ངོ་རེ་ནས་སོ་སོའི་དགོངས་པ་བཞེས་ཕྱོགས་དེ་དང་བོད་ཀྱི་ཆབ་སྲིད་ཀྱི་མ་འོངས་ཐབས་ལམ་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ཡ་འདི་གནས་ཚུལ་གཅིག་རེད། བོད་མི་གཅིག་ཡིན་པ་ཡིན་པ་ནས་ད་ལྟ་ནིའུ་ཡོག་ཁོ་རང་ཚོ་བཀའ་མོལ་གནང་སྐབས་དེ་དུས་བཀའ་མོལ་གསུང་མཁན་གཅིག་འཇིགས་མེད་ཨུ་རྒྱན་ལགས་ཀྱིས་ད་ག་རང་གསུངས་གནང་། གཞན་པ་ད་ག་རང་གསུངས། བོད་མི་གཅིག་གི་སྲོག་དེ་རྩ་ཆེན་པོ་ཞིག་རེད། འདི་གཅིག་ཆུད་ཟོས་ཞིག་ནས་ད་གཅིག་མེད་པ་ཆགས་པ་ཡིན་ན། སྤྱི་པ་ལ་འདི་གཅིག་དེ་རྩིས་ཀྱི་ཕྱག་ལས་གནང་མཁན་གཅིག་ཉུང་རུ་འགྲོ་གི་རེད། ད་འདི་འདྲའི་ཐོག་ལ་གང་ལྟར་ང་ཚོས་དགོངས་པ་བཞེས་བྱས་ཕུགས་རྒྱང་རིང་པོའི་ཐོག་ལ་ང་ཚོས་འཐབ་རྩོད་དེ་ལ་གཅིག་སོ་སོའི་ངོས་ཕྱོགས་ནས་ཞབས་འདེགས་ཤུགས་ཆེ་ཤོས་ག་འདྲས་ཞུ་ཐུབ་ཀྱི་འདུག་འདི་འདྲའི་ཐོག་ལ་དགོངས་པ་བཞེས་འདུག་འདི་འདྲ་དགོངས་པ་བཞེས་ཡག་ལམ་སྟོན་གནང་ཡག་དང་འདི་འདྲའི་སོགས་ཅིག་གྲ་སྒྲིག་ངས་རྒྱ་ཆེ་བའི་ཐོག་ནས་འདི་འདྲ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ ལགས་སེ། འཇིགས་མེད་ཨོ་རྒྱན་ལགས། ད་ལྟ་འདི་དང་འབྲེལ་ནས་དཔའ་བོ་ཁོང་གི་གནད་དོན་བྱུང་བའི་རྗེས་ལ་ཨ་ནི་ཅིག་འཛམ་གླིང་ཡུལ་གྲུ་གང་ས་ལ་གནས་པའི་གི་ད་བཙན་བྱོལ་བོད་མི་རྣམ་པས་སྔར་ལྷག་ཚོར་བ་དང་སྙིང་སྟོབས་རེད། སེམས་ཤུགས་འདི་འདྲ་ཅིག་འཕར་བའི་གི་རྣམ་པ་འདི་ཨ་ནི་ད་ཅིག་དཔའ་བོ་ཁོང་རྗེས་དྲན་ཞུ་ཡ་རེད། ཡང་རྒྱ་ནག་གི་ད་ལྟ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལ་ངོ་རྒོལ་རབ་དང་རིམ་པ་གནང་བའི་ལས་འགུལ་འདི་ཚོ་གི་ཐོག་ནས་གསལ་པོ་ཆགས་བསྡད་ཀྱི་འདུག་འཇིགས་མེད་ཨོ་རྒྱན་ལགས་ཀྱི་ངོས་ནས་ད་ང་རང་ཚོ་ད་ལྟ་བཙན་བྱོལ་བོད་མི་རྣམ་པས་ད་ཅིག་ཚོར་བ་ཤུགས་ཆེན་པོ་ཡོད་པའི་གི་དེ་འདྲའི་གི་གནས་བབ་ཅིག་གི་འོག་ནས་ཨ་ནི་ཅིག་མི་མང་ཚོ་གི་ཡང་ཅིག་ལས་འགུལ་ནང་ལོགས་ལ་མཉམ་ཞུགས་གནང་སྟངས་རེད། ལས་འགུལ་སྤེལ་སྟངས་རེད། དེ་འདྲའི་གི་ཐོག་ནས་ཅིག་གཟིགས་ཚུལ་དང་ཚོར་བ་དེ་འདྲ་ག་འདྲ་བྱུང་སོང་། ད་དང་ཤོས་དེ་ཡང་ད་དཔའ་བོ་བློ་དགའ་རང་བཙན་རང་གི་ཞལ་ཆེམས་དེ་མི་གོ་མཁན་གང་ག་གི་སེམས་ཤུགས་འཕར་ཡ་གཅིག་པོ་མེད་པ་བྱས། བློ་ཕམ་ཡ་ད་སོ་སོ་ན་ཚ་འཁྱེར་བསྡད་རོ། བོད་པ་གང་ག་ན་ཚ་འཁྱེར་བ་བྱས། ན་ཚ་དེ་མར་ཕལ་ཆེར་མར་བཏོན་ཡ་རག་པ་ད་ནམ་རྒྱུན་སྐད་འབོད་ལ་མ་འགྲོ་མཁན་དེ་འདྲའི་རིགས་མང་པོ་ཞེ་པོ་མར་ཕེབས་ལས་འདུག་ག་སྐད་འབོད་གནང་གི་འདུག་ད་འཛམ་གླིང་ཁག་ལ་གཞོན་སྐྱེས་དགུང་ལོ་བགྲེས་པོ་ནང་མི་ཚོགས་པ་ཁག་ཨ་ནི་ད་ག་ནང་བཞིན་གཞུང་འབྲེལ་མེད་པའི་ཚོགས་པ་གང་ག་སླེབས་ནས་སྐད་འབོད་རྒྱབ་དང་རྒྱབ་བཞིན་འདུག་ག་ད་འདི་ང་རང་ཅིག་ལྟ་དེ་ག་ལ་དངོས་གནས་བོད་པའི་ན་ཚ་སྡུག་བསྔལ་དཀའ་ངལ་བོད་ལ་ཡོད་རྒྱུ་དེ་ཕལ་ཆེར་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ཚར་བའི་རྗེས་ལ་ཁོ་རང་འཁོར་བ་དང་འདི་ད་ལྟ་བར་དུ་ཁུ་སིམ་མེ་བསྡད་རྒྱུ་དེ་གང་ག་ད་མར་ཐོན་ནས་རླུང་ངེ་འདུག་ཁ་ཤས་ད་སེམས་པ་སྐྱོ་ཡ་འདྲ་མི་འདྲ་འདུག་ད་དེ་ཡོད་རྒྱུ་དེ་ག་ལ་ད་ང་རང་ཚོ་འགན་གནང་མཁན་ཁོང་ཚོས་ད་དེ་ག་འདྲས་འདི་ལ་ལམ་སྟོན་ག་འདྲས་བསྟན་དགོས་ཀྱི་འདུག་ད་ཨ་ད་མི་མར་སྐད་འབོད་བརྒྱབ་ནས་ཨ་ད་འགན་གནང་མཁན་དེ་ཚོ་གིས་འདི་ཐོག་ལ་ག་འདྲས་ད་ལས་འགུལ་སྤེལ་དགོས་ཀྱི་འདུག་ད་འདི་རྗེས་ལ་ད་མི་རྡོག་རྩ་གཅིག་སྒྲིལ་ཡོད་དུས་ག་ལ་ད་ང་ཚོ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་དབུ་མའི་ལམ་ཚོགས་པ་ཁག་མཉམ་དུ་ལས་ཀ་བྱེད་པ་རེད་བ། འདི་ང་ཚོ་མི་སེར་ལ་བསམ་བློ་བཏང་ཐུབ་ཡ་མ་རེད། རེད་བ། ད་ག་ནང་བཞིན་ཚོགས་པ་ཁག་གཞུང་འབྲེལ་མེད་པ་ཚོགས་པ་ང་ཚོ་Times Square་འདི་ལ་ཚོགས་པ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་འགོ་ཁྲིད་བྱས་པ་ཡིན་ནའི་ཚོགས་པ་ཁག་བདུན་གྱིས་རྒྱབ་སྐྱོར་གནང་བ་རེད། འདི་འདྲའི་རྡོག་རྩ་གཅིག་སྒྲིལ་ཅིག་སླེབས་ཡ་དངོས་གནས་ང་ཚོ་ད་ལྟ་བར་དུ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ག་རེ་ཟ་ཆོལ་ཁ་ཆོས་ལུགས་དེ་དབྱེ་བ་སྤེལ་དགོས་མ་རེད་ཟེར་དུས་ག་ལ་འདི་ད་རེས་མཐོང་ཡག་འདུག་དེ་ཡོད་དུས་ག་ལ་ད་ང་ཚོ་འགན་ག་རེ་ག་འདྲས་བྱེད་དགོས་འདུག་ལམ་སྟོན་ག་འདྲས་བྱེད་དགོས་འདུག་འདི་རྗེས་ལ་ང་ཚོ་ལས་འགུལ་ག་རེ་ག་རེ་སྤེལ་དགོས་ཀྱི་འདུག་འདི་ངའི་བསམ་པ་ལ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ལགས། ལགས་སེ། དེ་ནས་བུ་ཆུང་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་དཔའ་བོ་ཁོང་གིས་རང་ལུས་མེར་སྲེག་བཏང་བའི་གི་གནད་དོན་འདི་ཨ་ནི་ད་ལྟ་བུ་ཆུང་ལགས་ཀྱི་དཔྱད་རྩོམ་ནང་ལོགས་ལ་འདི་ཅིག་གསུངས་ཤག་བོད་མི་ཚོའི་ངོས་ནས་ཨ་ནི་ཅིག་བོད་ཀྱི་བདེན་དོན་འཐབ་རྩོད་ཀྱི་ལས་འགུལ་འདིའི་ནང་ལོགས་ལ་ད་སོ་སོ་རང་ཉིད་ལ་ཨ་ནི་དྲི་བ་བཏང་དགོས་ཡ་གི་རྐྱེན་རྩ་ཞིག་ཏུ་གྱུར་ཡོད་པའི་གི་འདི་འདྲ་ཅིག་གསུངས་ཤག་ངས་ནོར་མེད་པ་ཡིན་ན། ཨ་ནི་རྩ་བའི་ད་བོད་མི་ཚོའི་ངོས་ནས་སོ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 ་ལ་ཡ་ད་ཨིན་ཇི་སྐད་ལ་ཞུས་ན་introspect་ཞུ་གི་འདུག་དྲི་བ་འདྲ་བོ་ག་རེ་བཏང་དགོས་ཀྱི་ཡོད་རེད། ད་ལྟ་ངའི་རྩོམ་འདི་ནང་ལ་བོད་མི་ཚོ་ལ་འདིའི་རྐྱེན་པས་བོད་མི་ཚོ་ལ་བསམ་བློ་བཏང་དགོས་ཡ་ཆ་རྐྱེན་སོགས་ཚང་མ་བསྐྲུན་འདུག་འདིའི་རྐྱེན་པས་ད་ལྟ་འཇིགས་མེད་ཨོ་རྒྱན་ལགས་གསུངས་པ་ནང་བཞིན། དེའི་རྐྱེན་པས་ཁོང་སྐུ་ལུས་མེ་མཆོད་ཕུལ་བའི་རྐྱེན་གྱིས་བོད་པའི་སྤྱི་ཚོགས་ནང་དེང་སང་ང་ཚོའི་ནང་བགྲོ་གླེང་ད་འཚོ་བའི་ཐོག་ནས་ནས་རེད། རྒྱུ་མཚན་ཐོག་ནས་རེད། གང་ལྟར་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་བ། ད་འདི་ང་ཚོས་ཞིབ་ཚགས་བྱས་བྱས་ཁ་ཕྱོགས་འདི་ཡིན་པ་ཡིན་ནའི་ད་གཏིང་ཟབ་པ་ག་འདྲ་འགྲོ་ཐུབ་ཀྱི་ཡོད་མེད། འདི་བྱེད་སྟངས་འདི་ལ་ག་འདྲས་བྱེད་དགོས་ཀྱི་ཡོད་མེད། མ་འོངས་པའི་ཕུགས་ཀྱི་ད་ང་ཚོའི་བོད་ཀྱི་བཙན་དབང་དུ་བཏང་མཁན་རྒྱ་ནག་གཞུང་གི་སྲིད་བྱུས་ལ་ག་རེ་འགྲོ་གི་ཡོད་མེད། དེའི་རྐྱེན་པས་ང་ཚོས་གདོང་ལེན་བྱེད་སྟངས་ག་འདྲས་བྱེད་དགོས་མེད། དེ་ཚོའི་ཐོག་ལ་ང་ཚོས་ཅིག་ད་མི་རེ་ངོ་རེ་ནས་གཏིང་ཟབ་པ་བསམ་བློ་བཏང་དགོས་ཀྱི་རེད། འདི་གཙོ་བོ་ངས་ཞུ་ཡ་འདི། ལགས་སེ། ད་རྩ་བའི་ད་ལྟ་དཔའ་བོ་ཁོང་གི་གནད་དོན་འདི་གིས་ཨ་ནི་ཅིག་རང་ལུས་མེར་སྲེག་བཏང་བའི་གནད་དོན་འདི་གིས་མ་འོངས་ཨ་ནི་བོད་དོན་ལས་འགུལ་གྱི་ཐོག་ལ་ཡང་ཤུགས་རྐྱེན་ག་ཚོད་ཅིག་ཟེར་གྱི་འདུག་ལགས། བུ་ཆུང་ལགས་མུ་མཐུད་ནས་གསུངས་ན་ལགས། ལགས། འདི་ཤུགས་རྐྱེན་ཆེན་པོ་ཞིག་འགྲོ་གི་རེད། དེ་དོན་དག་གཉིས་ཐོག་ནས་ཞུ་གི་ཡིན། དོན་དག་གཅིག་ཐོག་ནས་ད་ལྟ་ང་ཚོ་བོད་ཀྱི་དཀའ་རྙོག་འདི་ད་མ་ཟད་ལོ་བཅུ་ཕྲག་ད་བདུན་ལྷག་ཙམ་འགྲོ་གི་ཡོད་རེད་བ། དེ་ཡིན་དུས་བཅུ་ཕྲག་བདུན་ལྷག་གི་དཀའ་རྙོག་དེ་ད་ལྟ་བར་དུ་མ་སེལ་བ་ཡིན་ན། འདིའི་ནང་གི་ད་ཅིག་སེམས་ནང་གི་རྨ་ཁ་ད་ངའི་རྩོམ་ནང་ལ་ད་ག་རང་བརྗོད་ཀྱི་ཡོད། དེ་སྔ་སྐྱབས་རྗེ་ཀིརྟི་རིན་པོ་ཆེ་གིས་དེ་ཨ་རིའི་གྲོས་ཚོགས་ལ་ཅིག་གསུང་བཤད་ཅིག་གནང་པའི་སྐབས་བོད་དཀའ་རྙོག་བོད་དེའི་སྐབས་ཀྱི་བོད་ཀྱི་ད་ རང་ལུས་མེར་སྲེག་མང་པོ་ཞེ་པོ་ཅིག་རྔ་པ་ཁུལ་ནས་ཡོང་གི་ཡོད་དུས་ཁོང་གི་དམིགས་བསལ་འབྲེལ་བ་ཆགས་དེ་ཁོང་གིས་ཡག་པོ་མཁྱེན་འདུག་ཁོང་གིས་གསུང་ཡ་དེ་ག་རེ་དོན་དག་ག་རེ་བོད་མིའི་མི་རབས་གསུམ་གྱི་རྨ་ཁ་ཆགས་བསྡད་ཡོད་རེད། རྨ་ཁ་དེ་ཞིག་ལམ་སང་གསོ་ཐུབ་ཀྱི་མ་རེད། སྨན་བཅོས་ཡག་པོ་མ་བྱས་པ་ཡིན་པ་ཡིན་ན། ད་ད་ག་ནང་བཞིན་ད་ལྟའི་ཆར་ད་མི་རབས་བཞི་པ་དེ་ཞུ་ནས་འགྲིག་གི་འདུག་ད་འདིའི་གི་ད་རྨ་ཁ་དེ་ད་ལྟའི་རྒྱ་ནག་གཞུང་གི་རྨ་གསོ་ཡག་ཚབ་ལ་རྨ་ཐོད་པ་བཟོས་བྱས་འདི་བྱེད་བསྡད་ཡོད་རེད། ད་འདིའི་གི་རྐྱེན་པས་ད་ང་ཚོའི་སྤྱི་ཚོགས་ནང་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཏེ་ཚོར་བ་དེ་ཆེན་པོ་དེ་ནང་ལ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཆབ་སྲིད་འགྲོ་ལུགས་དེ་གི་ཞེ་པོ་ཅིག་འཁྲུག་པོ་བྱས། རྒྱ་ནག་གཞུང་གིས་ཅིག་རྒྱལ་སྤྱིའི་ནང་ལ་ཅིག་ད་དཔལ་འབྱོར་གྱི་ནུས་པ་དེ་སྟོན་གྱི་ཡོད་པ་སོགས་རེད། རྒྱལ་སྤྱིའི་སྤྱི་ཚོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་བསྟུན་མཁས་བྱེད་ཀྱི་ཡོད་པའི་ཚོར་བ་དེ་ཚང་མས་མཐོང་བསྡད་ཡོད་རེད། མཐོང་དེ་འདྲས་ཐོས་དུས་ད་ང་ཚོའི་གནས་སྟངས་དེ་ཡ་ང་ཡ་དྲག་ང་པོ་ང་བ་འདི་ཚོའི་ཐོག་ལ་ད་ད་ལྟའི་འདིའི་གི་ཅིག་གནས་སྟངས་འདི་འདྲ་ཡིད་སྐྱོ་པོ་འདི་འདྲ་བྱུང་པའི་སྐབས་ལ་ཚོར་བ་ཆེན་པོ་ཅིག་སླེབས་པ་འདི་ད་ཅིག་ཆགས་བསྡད་ཡོད་རེད། ད་ཚོར་བ་ཆེན་པོ་དེ་ལ་དཔེར་ན་ད་དེ་སྔ་1998 དེའི་སྐབས་ཀྱི་ད་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཁོང་ལྡི་ལི་ལ་ཡང་སྐུ་ལུས་མེ་མཆོད་ཕུལ་བའི་གནས་སྟངས་དེ་ཞུས་པ་ཡིན་ན་དེའི་སྐབས་ཡིན་ནའི་ཚོར་བ་ཅིག་བྱུང་བ་རེད། ཡིན་པ་ཡིན་ན་དེའི་སྐབས་ལ་ག་རེ་ཡོད་མ་རེད་ཟེར་ན། སྤྱི་ཚོགས་དྲ་རྒྱ་གི་ནུས་པ་དེ་དང་འཛམ་གླིང་ཕན་ཚུན་དྲིལ་བསྒྲགས་ཀྱི་ནུས་པ་དེ་དེ་སྔ་ད་ལྟའི་ནང་བཞིན་དེ་སྔ་ཡོད་མ་རེད། དེ་ཡིན་དུས་གནས་ཚུལ་ཡིན་ནའི་ཕར་ཚུར་ཅིག་མངོན་གསལ་དོད་པོ་མཐོང་ཐུབ་ཡ་ཅིག་ཐོས་ཐུབ་ཡ། ཀློག་ཐུབ་ཡ་མང་པོ་ད་ལྟ་ནང་བཞིན་མེད་པ་ཡིན་ཙང་གནས་ཚུལ་ཅིག་ཕར་ཚུར་འགྲོ་ཡ་ཉི་མ་གཅིག་གཉིས་ཀྱི་རྗེས་ལ་ཡིན་པ་ཡིན་ནའི་ཅིག་སླེབས་བསྡད་ཡ་བཟོ་འདྲ་དེ་འདྲ་ད་ལྟའི་ཆ་ལ་ཅིག་སྐར་མ་སྐར་མ་དེ་འདྲ་ཅིག་གནས་ཚུལ་ཕར་ཚུར་ཚང་མ་བརྗེ་ལེན་བྱེད་ཐུབ་དུས་ཤར་གྱི་གནས་ཚུལ་དེ་ནུབ་ནས་ལམ་སང་གཟིགས་ཐུབ་ཀྱི་ཡོད། ནུབ་ཀྱི་གནས་ཚུལ་ཤར་གྱིས་གཟིགས་ཐུབ་ཀྱི་ཡོད། དེ་ཚོའི་ཕན་ཚུན་གྱི་འབྲེལ་བ་དེ་ཤུགས་ཆེན་པོ་ཅིག་དེ་འདྲའི་སླེབས་བསྡད་དུས་གནས་ཚུལ་འདིའི་རྐྱེན་པས་ཚོར་བ་ཅིག་དེ་འདྲས་བྱས་ཅིག་ད་ལྟ་ཁོང་གིས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་ཅིག་ཉི་མ་མ་ནུབ་པའི་སྐབས་ཀྱི་གནས་ཚུལ་འདི་འདྲས་ཅིག་ལ་ཚང་མས་ཅིག་མངོན་གསལ་དོད་པོ་ཅིག་མཇལ་ཡག་དེ་ཡོད་པ་དེ་ཡིན་དུས་འདི་གས་མི་ནང་སེམས་ད་ཚོར་བ་ཆེན་པོ་འདི་གཉིས་འདུས་བྱས་ད་གནས་ཚུལ་འདི་ལ་ངའི་བསམ་པ་དོ་སྣང་འདི་བྱུང་བར་བསམ་གྱི་འདུག་ལགས་སེ། འཇིགས་མེད་དབང་ལགས་འདི་གི་ཐོག་ལ། ལའང་དྲི་བ་ད་ག་རང་ཡིན་ལགས། ཨ་ནི་བོད་མ་འོངས་པའི་ད་བོད་དོན་ལས་འགུལ་གྱི་ཐོག་ལ་ཡང་ཤུགས་རྐྱེན་ག་ཚོད་ཞིག་གཟིགས་ཀྱི་འདུག་མ་འོངས་པ་འདི་ཞུ་དུས་སྐབས་ད་ངས་ཁྱེད་ཀྱིས་ཤོད་དེ་ཨ་ད་ཡོད་པའི་སྐབས་ལ་ང་རང་ཚོ་སྤྱི་ཚོགས་བར་ལ་ཏེ་དོགས་སེམས་ཏེ་ཅིག་ཡོད་པ་ད་ཏེ་འཁྲུག་བསྡད་པ་འདུག་ང་རང་ཚོ་དོ་སྣང་བྱེད་དུས་སྐབས་ལ་རྒྱ་མི་གི་ཤུགས་ཆེན་པོ་ཞེ་པོ་ད་ཨ་ད་དྲ་རྒྱ་དེ་བ་གཟིགས་པས་ན་ད། སྤྱི་ཡོངས་ཐོག་ནས་ད་འདི་འཛམ་གླིང་ཁག་ལ་མ་འོངས་པ་ད་ད་མེ་མདའ་ད་ལག་ཆ་དེ་འདྲ་འཁྱེར་ནས་ཡོང་མ་རེད། དྲ་རྒྱ་ཐོག་ནས་དམག་འཛིང་དགོས་རེད་བ་ལ། དྲ་རྒྱ་ཐོག་ནས་དམག་འཛིང་དུས་སྐབས་ལ་ད་ད་རྒྱ་མི་གིས་ད་འཛམ་གླིང་ཁག་ལ་ད་ལོ་མང་པོ་འགྲོ་སོང་བཏང་ནས་དྲ་རྒྱ་དེ་ལ་ད་བོད་པ་གཅིག་པོ་མེད་པ་བྱས་ཨ་རི་ད་ཁོ་རང་ཚོ་གི་འཛམ་གླིང་ཁག་ལ་ཁྱད་པར་དང་འགྱུར་བ་མང་པོ་བཏང་གི་ཡོད་རེད། དེ་འདྲས་ང་རང་ཚོའི་སྤྱི་ཚོགས་ལ་ཅིག་གཟིགས་དགོས་ཀྱི་འདུག་ང་རང་ཚོ་འདི་དོ་སྣང་བྱས་པས་ན་མ་འོངས་པ་ལ་ང་ཚོ་ལས་འགུལ་སྤེལ་དུས་སྐབས་ལ་དེ་ཤུགས་ཆེར་ནུས་པ་ཡག་ག་འགྲོ་གི་ཡོད་འགྲོ་བསམ་གྱི་འདུག་ལགས། ད་ལྟ་དྲ་རྒྱ་འདྲ་བ་གཟིགས་པས་ན་དཀྲུག་ཤིང་སློང་མཁན་སྐད་ཆ་གང་བྱུང་མང་བྱུང་བཤད་མཁན་མང་ཆེ་མིང་རྫུན་མ་དང་པར་མི་དགོས་དེ་འདྲ་མང་པོ་ཞིག་འདུག་དེ་སོགས་ནས་ང་རང་ཚོ་དེ་ད་ཚོགས་པ་ཁག་གཞུང་ད་ག་ནང་བཞིན་ང་རང་ཚོ་ག་རེ་ཟ་འདི་རྒྱ་མི་གི་གཏམ་བཤད་བཞག་གི་ཡོད་འདི་འདི་ལ། ག་རེ་ཟ། ད་འཛིང་ཡག་གཅིག་པོ་མེད་པ་བྱས། ཕར་ཚུར་འབྲེལ་བ་བྱེད་དུས་སྐབས་ལ་བོད་པ་རྡོག་རྩ་གཅིག་སྒྲིལ་བཟོ་ཡག་སྔོན་ལ། དེང་སང་ཕར་ཚུར་རྒྱ་མིའི་སོ་པ་རེད་ལབ་ཡ་ལས་སླ་པོ་ཞེ་པོ་འདུག་ག་ལ། དེ་འདྲས་མེད་པ་བྱས། ང་རང་ཚོ་རྒྱ་མི་གི་སྐད་ཆ་བཤད་པ་དེ་ད་ང་ཚོ་ཨིན་ཇི་ལ་ethnic unity policy ལབ་ཡ་དེ་ཚིག་དེ་ད་ངས་ལྟ་དུས་སྐབས་ལ་ཤི་ཙང་ལབ་རྒྱུ་དེ་གཅིག་པ་གཅིག་རྐྱང་མཐོང་གི་འདུག་ད་ང་ཚོ་ངོ་ལོག་བྱེད་དུས་སྐབས་ལ་ethnic unity policy ལ་ངོ་ལོག་བྱེད་ཀྱི་ཡོད་ལབ་དེ་ལ་ཁོ་རང་ཚོ་གི་མིང་དེ་སྙིང་རྗེ་པོ་བཏགས་དུས་སྐབས་ལ་ང་རང་ཚོ་ངོ་ལོག་བྱེད་ནས་དེ་རྒྱ་མི་གི་མིང་བཏགས་ཀྱི་ཡོད་རེད། ལྟེ་བ་མིང་དེ་genocide རེད། Genocide policy དང་genocide law ད་ག་ནང་བཞིན་ང་ཚོ་གསལ་པོ་བཟོ་ཡ་དེ་ང་ཚོའི་ད་ཤུགས་ཆེ་ཤོས་ནུས་པ་དེ་ད་ཆབ་སྲིད་སློབ་སྦྱོང་དགོས་ཡ་རེད། སོ་སོའི་སྒྲིག་ལམ་ད་ག་ནང་བཞིན་གསལ་པོ་དང་རྡོག་རྩ་གཅིག་སྒྲིལ་གཅིག་པོ་མེད་པ་བྱས་འདི་གང་ག་ཡོད་པ་ཡིན་ན་ང་ཚོའི་མ་འོངས་པ་ལ་རྒྱ་མི་ལ་འཛིང་དུས་སྐབས་ལ་ག་རེ་ཟ་དྲ་རྒྱ་ཐོག་ནས་རེད་པ། དྲ་རྒྱ་ཐོག་ལ་འཛིང་དུས་སྐབས་ལ་ང་ཚོ་སྟོབས་ཆེ་དང་ནུས་པ་ཡག་ག་ཡོད་འགྲོ་བསམ་གྱི་འདུག་ལགས། ལགས་སེ། རྩ་བའི་ད་ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ད་ཅི་གོང་དུ་དེ་གསུངས་སོང་། ད་ལྟ་ལས་འགུལ་སྤེལ་བའི་སྐབས་སུ་ཨ་ནི་གང་ལྟར་ཚོགས་པ་མཉམ་རུབ་ཀྱི་ཐོག་ནས་འདུག་སྤེལ་གྱི་ཡོད་གསུངས་རེད། ད་རྩ་བའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་བོད་ཀྱི་རྩ་དོན་ རྩོད་པ་ལ་ཨ་ནི་ཆབ་སྲིད་ཀྱི་ལངས་ཕྱོགས་མ་འདྲ་བ་ཡོད་པ་དེ་གསལ་པོ་རེད། ཡིན་པ་ཡིན་ན་ཡང་ད་ད་ལྟའི་དུས་སྐབས་དེ་འདྲའི་གི་དུས་ཚོད་ཅིག་ལ་ཨ་ནི་ཡང་ཆབ་སྲིད་ཀྱི་ལངས་ཕྱོགས་མ་འདྲ་བའི་གི་ར་བ་ལས་འདས་བྱས་ང་རང་ཚོ་ཡང་བོད་ཀྱི་རྩ་དོན་གྱི་ཆེད་དུ་མདུན་སྐྱོད་བྱེད་དགོས་ཡ་ཅིག་ཡོད་རེད་བ། རྩ་བའི་ད་ཅི་གོང་དུ་ད་ལྟ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་དབུ་མའི་ལམ་གྱི་ད་ལྟ་ལས་འགུལ་སྤེལ་ཕྱོགས་དང་དེ་འདྲའི་གི་ཐོག་ནས་དཔེ་མཚོན་ཅིག་བཞག་གནང་སོང་། ཡང་མདུན་སྐྱོད་བྱེད་ཡ་ལ་ག་འདྲའི་འདྲ་བོ་ཞིག་གནང་དགོས་རེད་དྲན་གྱི་འདུག་ད་ཆབ་སྲིད་ལངས་ཕྱོགས་ལབ་མཁན་དེ་འདྲ་མི་འདྲ་ཡོད་རེད་པ་ལ། འདི་ཟེར་ནས་དམངས་གཙོ་ལབ་མཁན་དེ་ཧྲ་ཏག་ཏག་ད་རྒྱ་ཆེན་པོ་ཅིག་ཆགས་ཡ་དེ་ལངས་ཕྱོགས་དེ་མ་འདྲ་བ་བྱས། ད་ལངས་ཕྱོགས་ཞུས་དུས་ག་ལ་ད་གལ་ཆེ་ཤོས་དེ་ཆབ་སྲིད་ལངས་ཕྱོགས་ག་རེ་ཡིན་པས་ན་མཐའ་མ་དེ་ང་རང་ཚོ་དགྲ་དེ་སུ་ཡིན་པ་དེ་ཧ་གོ་བ་བྱས། དགྲ་དེ་གིས་ང་རང་ཚོ་ལུང་པ་ལ་དཀའ་ངལ་དང་སྡུག་བསྔལ་ག་རེ་བྱས་པ་དེ་ང་རང་ཚོ་དེ་བྱས། ཨ་ནི་ལངས་ཕྱོགས་སུ་ཡིན་པས་ན་ཕར་རྒྱལ་བ་རིན་པོ་ཆེ་ཕར་བོད་ལ་གདན་འདྲེན་ཞུ་ཡ་དེ་རེ་བ་དང་སོ་སོའི་ཚེ་སེམས་འདྲ་པོ་ཅིག་བཞག་ཡོད་ས་རེད། ང་ཚོ་བོད་པ་སུ་ལ་སྐད་ཆ་བཤད་པས་ན། ད་རང་བཙན་རྩོད་མཁན་མང་ཆེ་ལ་དམངས་གཙོ་ཐོག་ལ་ཚུར་ཁྲིད་ཡོང་དགོས་ཀྱི་འདུག་དམངས་གཙོ་ཐོག་ལ་སྐད་ཆ་བཤད་དགོས་ཀྱི་འདུག་ད་རྡོག་རྩ་གཅིག་སྒྲིལ་ལབ་དུས་ག་ལ། རྡོག་རྩ་གཅིག་སྒྲིལ་ཡོད་དུས་ག་ལ་གང་ག་བསམ་བློ་བཏང་སྟངས་གཅིག་པ་གཅིག་རྐྱང་ཡོད་པས་ན་ཨ་ནི་དམངས་གཙོ་དེ་ཧྲ་ཏག་ཏག་འགྲོ་གི་ཡོད་མ་རེད། ད་ནང་ལ་མི་གཅིག་ནང་མི་གཅིག་བསྡད་དུས་ག་ལ་བསམ་བློ་བཏང་སྟངས་གང་ག་གཅིག་པ་ཡོད་མ་རེད་པ། དེ་སོགས་ནས་ང་རང་ཚོ་ཆབ་སྲིད་ལྟ་བ་འཁྱེར་དུས་ག་ལ་ད་བར་དུ་ལ་ཏོག་ཙམ་རྙོག་དྲ་འདྲ་པོ་བསླང་ཡ་འདི་འདྲ་ཁ་ཤས་འདུག་འདི་མེད་ན་ཡག་པོ་འདུག་བསམ་གྱི་འདུག་ང་ཚོ་ང་རང་ཚོ་ཐོག་ལ་བགྲོ་གླེང་བྱེད་དགོས་རེད། བགྲོ་གླེང་བྱེད་དགོས་རེད་ན་བགྲོ་གླེང་བར་དུ་ལ་བོད་པ་བོད་པ་བར་དུ་ལ་ག་རེ་ཟེར་ཅིག་སེམས་ནག་དང་གཏིང་ནག་འདི་འདྲ་བཞག་འདུག་དགོས་ཡ་འདི་རྩ་བ་ནས་ཡག་པོ་མཐོང་མི་འདུག་འདི་རྒྱ་མི་རང་གིས་བྱེད་ཡ་རེད། རྒྱ་མི་གིས་ག་རེ་བྱེད་ཡོད་ལབ་ན། རྒྱ་མི་གིས་ག་རེ་མཐོང་ཡོད་ལབ། བོད་པ་བོད་པ་རྡོག་རྩ་གཅིག་སྒྲིལ་རེད། ཁོང་ཚོ་ལ་ཉེན་ཁ་ཚ་མཐོང་ཡོད་རེད། དེ་སོང་ནས་ད་ལྟ་དབུ་མ་དང་རང་བཙན་བར་དུ་ལ་ཆོལ་ཁ་ཆོས་ལུགས་བར་དུ་ལ་འདི་གང་ག་རྙོག་དྲ་ལངས་ཡ་འདི་ཕལ་ཆེར་རྒྱ་མི་གི་ལས་ཐབས་ངས་དངོས་གནས་ཞུས་པས་ན་མེ་མདའ་མདེའུ་གཅིག་མ་གཞུས་ནས་ང་ཚོ་ལ་ནད་པ་བཟོ་གི་ཡོད་རེད་པ། འདི་ང་རང་ཚོ་བར་དུ་ལ་ཆབ་སྲིད་ལངས་ཕྱོགས་ག་རེ་ཡོད་པས་ན། བོད་པ་ཤ་ཁྲག་གཅིག་གི་མི་རིགས་ཡིན་ལབ་ནས་ང་ཚོས་ལས་འགུལ་སྤེལ་ཐུབ་པས་ན། རྡོག་རྩ་གཅིག་སྒྲིལ་བྱས་ནས་ལས་འགུལ་སྤེལ་ཐུབ་པས་ན། འདི་ང་རང་ཚོ་དམངས་གཙོ་ལ་གལ་ཆེ་ཤོས་རེད། ད་ལྟ་བོད་རྒྱལ་རང་བཙན་ལྷན་ཚོགས་འདི་ཆབ་སྲིད་ཚོགས་པ་ཅིག་ཡིན་པ་བྱས། སྔོན་མ་ང་རང་ཚོ་འགོ་བཙུགས་དུས་ག་ལ་ཆབ་སྲིད་ལ་དབུ་མ་དང་རང་བཙན་ཡོད་དུས་ག་ལ་ཆབ་སྲིད་ཐོག་དངོས་གནས་ར་ཆབ་སྲིད་ལ་ངས་འདི་འདྲ་དགོས་རེད་བསམ་ནས། རྒྱ་ནག་ལ་དགྲ་ཅིག་བལྟ་ཡ་དང་ང་རང་ཚོ་བོད་པའི་ཆབ་སྲིད་ག་རེ་ཟ་དམངས་གཙོ་དང་རྒྱ་མི་གི་གཞུང་འགྲོ་སྟངས་འདི་ཁྱད་པར་འདི་ཡོད་རེད་ཟེར་ནས་འདི་རེད། ད་ཕར་ཚུར་བོད་པ་བོད་པ་དགྲ་ཟེར་ཡ་མ་རེད་བ། བསམ་བློ་བཏང་སྟངས་མ་འདྲ་བ་ཡོད་པས་ན་འདི་མཉམ་རུབ་བྱས་ནས་ལས་ཀ་བྱེད་ཡ་འདུག་ལགས། ལགས་སེ། བུ་ཆུང་ལགས་འདི་གི་ཐོག་ལ་དགོངས་ཚུལ་ཡོད་ན་ལགས། ལགས། ངས་འདི་བསམ་གྱི་འདུག་ད་ང་ཚོ་བོད་མིའི་སྤྱི་ཚོགས་ནང་ལ་སོ་སོ་སོ་ད་ཅི་བཀའ་འདྲི་གནང་གཞན་པ་བཅས་གནང་སོང་། བསམ་བློ་བཏང་ཡ་ལ་ག་རེ་བཏང་སོང་། བསམ་བློ་བཏང་འགྱུར་བ་བཏང་གནང་དགོས་ཡ་གཙོ་བོ་དེ་ད་འདི་ཆགས་བསྡད་ཤག་ང་ཚོ་བོད་ནང་ལོགས་ལ་རྒྱ་ནག་དམར་པོའི་གཞུང་གི་དབང་འོག་བསྡད་དེ། བཙན་བྱོལ་ནང་ལོགས་ལ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ང་ཚོ་བོད་པའི་བོད་མིའི་སྤྱི་ཚོགས་ནང་ལ་དམངས་གཙོའི་འགྲོ་ལུགས་ཅིག་ཡོད་རེད། དམངས་གཙོའི་འགྲོ་ལུགས་འོག་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། གནད་དོན་ག་རེ་ཡིན་ན་ཐག་གཅོད་བྱས་པ་ཡིན་ན་མཐའ་མ་འགྲོ་ལུགས་ཀྱི་ཐོག་ནས་ཅིག་སྲིད་ཇུས་གཏན་འབེབས་བྱེད་ཡ་དེ་ཐག་གཅོད་བྱེད་ཡ་དེ་འདི་ཡོད་རེད། སྲིད་ཇུས་གཏན་འབེབས་བྱེད་ས་གཙོ་བོ་དེ་ད་རྡ་རམ་ས་ལ་ཕ་གིའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ཡིན་ནའི་རེད། ད་སྤྱི་འཐུས་གྲོས་ཚོགས་ཡིན་ནའི་རེད། ཁྲིམས་ཞིབ་ཁང་གང་ལྟར་ཁོང་རྣམ་པ་ཚོ་ཆགས་བསྡད་ཡོད་རེད། དེའི་ནང་ནས་དམིགས་སུ་བཀར་ནས་སྲིད་ཇུས་གཏན་འབེབས་གནང་ཡ་དེ་གྲོས་ཚོགས་ཆགས་བསྡད་ཡོད་རེད། གྲོས་ཚོགས་ནང་འཛིན་སྐྱོང་དང་ཅིག་སྤྱི་འཐུས་རྣམ་པ་ཚོ་ཁོང་རྣམ་པ་ཚོ་གི་ཕན་ཚུན་ད་ཅིག་བགྲོ་གླེང་གནང་སྟངས་དང་ཕན་ཚུན་གནང་ཡ་དེ་ཅིག་འཁོན་འཛིན་མེད་པའི་ཐོག་ནས་གནད་དོན་ཐོག་ལ་ད་ལྟ་འཇིགས་མེད་ཨོ་རྒྱན་ལགས་གསུངས་པ་ད་ག་རང་ངས་ད་ག་རང་ཞུ་གི་ཡོད། གནས་ཚུལ་མཐུན་པ་ཡོང་དགོས་ཀྱི་རེད་བཤད་ཡ་ཡོད་མ་རེད། མ་མཐུན་པ་ཆགས་པ་དེ་ཅིག་ཆོས་ཉིད་ཆགས་བསྡད་པ་རེད། འདི་ཆབ་སྲིད་ཐོག་ནས་ཡིན་པ་རེད། མ་མཐུན་པ་རྐྱེན་པས་ཅིག་ལངས་ཕྱོགས་དེ་སོ་སོ་སོའི་ལྟ་བ་འཁྱེར་ཕྱོགས་དེ་སྣ་ཚོགས་ཡོང་གི་རེད། ཡིན་ནའི་འདི་འཁྱེར་ཕྱོགས་དེ་མཐའ་མའི་དམིགས་ཡུལ་གཅིག་སྒྲུབ་ཡ་དོན་དག་ཡིན་པ་ཡིན་དུས་དེ་ཁོ་འཁོན་འཛིན་མེད་པའི་ཐོག་ནས་ཕན་ཚུན་ད་ཅིག་གླེང་མོལ་བྱས་བྱས་བགྲོ་གླེང་ཡོང་བྱས་མཐའ་མ་སྲིད་བྱུས་གཏན་འབེབས་གནང་ཡ་དེ་བྱུང་པ་ཡིན་ན་ཁོ་འདི་གནད་འགག་ཆེ་ཤོས་གཅིག་ཆགས་འདུག་ད་ག་ནང་བཞིན་མང་ཚོགས་ནང་ལ་ཡིན་པ་ཡིན་པས་ནས་དེང་སང་སྤྱི་ཚོགས་དྲ་རྒྱའི་གི་དུས་ཚོད་རེད། མི་མང་ཚང་མ་ཆུ་ཚོད་24་སྤྱི་ཚོགས་དྲ་རྒྱའི་གི་ཕལ་ཆེར་དབང་བ་ལ་ཚུད་དེ། ད་ཆེ་ཆུང་ཤུགས་ཆེ་ཆུང་ལ་མ་ལྟོས་པ། དེ་ཡིན་དུས་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་ག་འདྲ་བྱེད་མ་བྱེད་དེ་ང་ཚོ་མི་རེ་ངོ་རེ་གང་ཡིན་ཟེར་ན་ང་ཚོའི་སྤྱི་ཚོགས་ནང་ནས་ད་ཅི་འཇིགས་མེད་ཅིག་ཨོ་རྒྱན་ལགས་གནས་ཚུལ་ཡོང་གི་ཡོད་པ་སོགས་འདི་ངས་མང་པོ་ཞེ་པོ་ཅིག་ཡིན་ཏེ། རྒྱ་ནག་གཞུང་གིས་དེ་ཁེ་བཟང་ལེན་བྱས་ཁོ་ཚོས་ཅིག་ གནས་ཚུལ་བླང་གི་ཡོད་པ་དང་བྱེད་ཀྱི་ཡོད་པ་དེ་ཡིན་པ་རེད། ད་དེ་ང་ཚོ་ཡིན་པ་ཧ་གོ་བའི་ཐོག་ནས་ང་ཚོས་ཀྱི་འདིའི་ནང་གནས་ཚུལ་དེ་ལ་ཐོས་པ་མ་བཟོ་ཡ་ད་ཅིག་གནས་ཚུལ་ཡོད་པ་ཡིན་ན་ཆུང་རུ་བཏང་ཡ་དེ་ང་ཚོ་མི་རེ་རེ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་ཚང་མའི་ལས་འགན་ཆགས་བསྡད། ད་ལྟའི་ཆར་སྤྱི་ཚོགས་དྲ་རྒྱ་གི་ནང་ལ་ཅིག་བེད་སྤྱོད་བྱེད་མཁན་འགའ་ཤས་ཀྱིས་གཅིག་གི་དགྲ་དེ་གཞན་པ་ཡིན་པའི་བཟོ་འདྲ་ཅིག་ཕན་ཚུན་དེ་འདྲས་ཞུ་རེས་བྱས་མ་གཏོགས་གནད་དོན་དེ་བརླག་འགྲོ་ཡ་གི་འདི་ཆགས་ཀྱི་འདུག་འདི་དེའི་ཆགས་པས་ན་ཨ་ནི་ང་ཚོའི་མ་འོངས་པའི་སྤྱི་ཚོགས་ཁ་ཕྱོགས་དེ་ལ་ཡོང་གི་མ་རེད། ད་ལྟའི་ཆར་ང་ཚོའི་བོད་པའི་ཅིག་འཐབ་རྩོད་དེ་ལ་མུ་མཐུད་ད་ལྟ་བར་དུ་ད་ལོ་བཅུ་ཕྲག་བདུན་ཙམ་གནས་ཐུབ་ཡ་དེ་གཙོ་བོ་རེ་བའི་ཐོག་ནས་སླེབས་ཏེ་རེ་བ་དེ་མ་བརླག་ཡ་དོན་དག་ལ་ང་ཚོས་ཕན་ཚུན་གྱི་ཅིག་གཅིག་པ་ཡིན་བསམ་པའི་འདུ་ཤེས་དེ་མ་བརླག་ཡ་དེ་གནད་འགག་ཆེན་པོ་ཆགས་བསྡད། འདི་ད་ང་ཚོའི་དགྲ་ངོས་ཕྱོགས་ནས་ཁོ་ཆུང་རུ་བཏང་ཡ་འབད་བརྩོན་བྱེད་ཀྱི་རེད། ང་ཚོའི་ངོས་ཕྱོགས་ནས་ཆེ་བཏང་ཡ་རེ་བ་དེ་ཆེ་བཟོ་ཐུབ་ཡ་འབད་བརྩོན་བྱེད་དགོས་ཀྱི་རེད། ད་འདི་ང་ཚོས་ད་ཕ་གའི་རྡ་རམ་ས་ལ་བཞུགས་མཁན་མཛད་གཙོ་རྣམ་པ་ཚོ་ཡིན་ནའི་རེད། མི་མང་དཀྱུས་མ་རྣམ་པ་ཚོ་བོད་པའི་སྤྱི་ཚོགས་ཀྱི་རེ་བ་དེ་མ་བརླག་ཡ་ཐབས་ཤེས་ག་འདྲ་བྱེད་དགོས་འདུག་ད་འདི་ལ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ལགས་སེ། ད་ལྟ་འདི་དང་འབྲེལ་ནས་འཇིགས་མེད་ཨོ་རྒྱན་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅི་གོང་དུ་བུ་ཆུང་ལགས་ཀྱིས་དེ་བེག་ཅིག་གསུངས་སོང་། ད་ལྟ་ད་ཅིག་དམངས་གཙོ་ནང་ལོགས་ལ་སྲིད་ཇུས་ག་འདྲ་ཞིག་གཏན་འབེབས་བྱེད་དགོས་ཡོད་ན་ཡང་ད་ཅིག་གང་ལྟར་གྲོས་ཚོགས་དང་དེ་འདྲའི་གི་བརྒྱུད་ནས་འགྲོ་དགོས་ཡོད་དུས། ཨ་ནི་ཡང་ད་ལྟའི་གི་ད་གནས་བབ་དེ་འདྲ་ཅིག་གི་འོག་ནས་ཨ་ནི་ཡང་ཅིག་དེ་སྔ་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱུང་ཡོད་རེད། ད་ལྟ་སྲིད་ཇུས་ཀྱི་ཐོག་ལ་ཡོད་རེད་ལ། འདི་ཡིན་དུས་ད་ལྟའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཇུས་དེ་ལ་ཡང་ཅིག་བསྐྱར་ཞིབ་དགོས་པའི་གི་ཡང་དུས་ལ་བབ་པ་ཞིག་ལ་ངོས་འཛིན་གནང་གི་ཡོད་ན་ག་འདྲ་ཡིན་ན། ད་ང་རང་ཚོའི་ཆབ་སྲིད་ཐེ་ཇུས་རེད་བ། ད་པོ་ལི་སི་ཡང་ན་གསུང་གི་ཡོད་ནང་བཞིན་འདི་གལ་ཆེ་ཤོས་འདི་ལ་ག་རེ་སྒྲུབ་ཀྱི་ཡོད་མེད་ལབ་ཡ་འདི་ང་རང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ད་བསམ་བློ་དངོས་གནས་བཏང་ཡ་འདི་ད་ཐེ་ཇུས་འདི་གི་ད་རྒྱ་མི་མཉམ་དུ་འབྲེལ་བ་ག་འདྲ་ཞིག་ཡོང་གི་འདུག་བོད་ལ་གནས་ཤུགས་ཡོད་མཁན་དེ་ཉུང་རུ་འགྲོ་གི་འདུག་གས། བོད་ལ་བསྡད་མཁན་བོད་མི་ཁོ་རང་ཚོ་ལ་དཀའ་ངལ་ཉུང་བ་འགྲོ་གི་འདུག་མི་འདུག་དེ་ང་རང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ལ། ཐེ་ཇུས་དེ་ད་པོ་ལི་སི་ལབ་ཡ་དེ་ང་རང་ཚོ་གི་སྒོ་ནས་ཅིག་ལྟ་དུས་ག་ལ་ང་ཚོས་ད་ཕར་མཛུབ་གུ་བསྟན་ནས་སྐྱོན་བསྟན་པ་མིན་པ་བྱས་དམངས་གཙོ་ཐོག་ནས་ང་ཚོ་ཡང་ནས་ཡང་དུ་ཐེ་ཇུས་དེ་སྒོ་ནས་སྒོ་ནས་ང་ཚོ་བརྟག་དཔྱད་དང་འདི་ང་རང་ཚོ་ཨིན་ཇི་ལ་ཞུས་པ་ཡིན་ན་པོ་ལི་ཊི་ཀལ་སི་ཊ་རེ་ཊི་ཇི་རེད་བ་ལ། འདི་པོ་ལི་ཊི་ཀལ་སི་ཊ་རེ་ཊི་ཇི་ག་རེ་འདུག་ལབ་ན་ང་ཚོའི་ཐེ་ཇུས་འདི་ལ་རྩ་ཆེན་པོ་ད་འདི་རྡོ་ལ་བྲིས་ཡོད་ནང་བཞིན་འདི་གཅིག་བྱས་པ་ཡིན་ན་འགྱུར་བ་བཏང་ཡ་མེད་པ་ནང་བཞིན་འདི་འདྲ་བསམ་བློ་བཏང་པ་ཡིན་ན་ང་ཚོ་དེ་དཀའ་ངལ་ཚ་ས་རེད། ང་ཚོའི་ཐེ་ཇུས་འདི་བོད་ལ་བསྡད་མཁན་བོད་རང་སྤྱི་ཡོངས་ཐོག་ནས་འདི་ལ་ཕན་ཐོགས་འདུག་མི་འདུག་ད་བོད་ལ་བསྡད་མཁན་བོད་མི་ཁོ་རང་ཚོ་གི་ག་རེ་ཟ་བསམ་བློ་བཏང་པ་འདི་ཡོང་གི་འདུག་མི་འདུག་འདི་ཚོ་ནས་འགྱུར་བ་བཏང་དགོས་ཡ་འདི་དམངས་གཙོ་ཐོག་ནས་གཟིགས་པས་ན་འགྱུར་བ་བཏང་གི་ཡོད་རེད། ད་འཛམ་གླིང་ཁག་ལ་ང་རང་ཚོ་རང་བཙན་ལབ་དུས་ག་ལ་སྐྱེ་བའི་ཐོབ་ཐང་ཅིག་ཆགས་བསྡད་རེད་བ། དབུ་མ་ལམ་ལབ་ཀྱི་དེ་ག་ལ་ཐེ་ཇུས་ཅིག་ཆགས་པ་རེད། གནས་ཚུལ་དང་འཛམ་གླིང་གི་གནས་ཚུལ་ཚ་དེ་ག་ལ་འདི་བབ་པ་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ར་ཕུགས་ཐག་རིང་པོ་ཐོག་ནས་གཟིགས་ནས་འདི་འདུག་ལབ་རེད། ད་ང་ནམ་རྒྱུན་ནས་ངས་མང་པོ་ལ་དཔེ་བཞག་ས་དེ་སྔོན་མ་1928སྔོན་ལ་རྒྱ་གར་ལ་གྷན་དྷི་གི་ཌོ་མི་ནོ་སི་ཊེ་ཊས་ལབ་མཁན་དེ་ཁོ་རང་གིས་འདི་གོ་གི་སུ་མང་ག་རེ་ཟ་དབུ་མ་ལམ་འདྲ་པོ་གཅིག་པ་གཅིག་རྐྱང་རེད། དེ་སྐབས་ལ་ནེ་རུ་དང་སུ་བྷཱས་ཅན་དྲ་བོས་ཁོ་རང་ཚོ་གིས་གསུང་ཡ་དེ་ལ་གྷན་དྷི་ཇི་ལ་ལོ་གཅིག་སྟེར་གི་ཟེར་བ། ལོ་གཅིག་གལ་སྲིད་ལོ་གཅིག་བར་དུ་ལ་ཨིན་ཇི་གཞུང་གིས་དེ་ལ་འགྱུར་བ་མ་བཏང་བ་ཡིན་ན་ཁོ་རང་ཚོ་ད་རང་བཙན་པུར་ན་སྭ་རཱཇ་ལབ་མཁན་དེ་ད་ག་རང་ངོས་ལེན་བྱེད་ཀྱི་ཟེར། ལོ་གཅིག་གྷན་དྷི་ཇི་ལ་ཕུལ་བ་རེད། གྷན་དྷི་ཇི་གཅིག་པོ་མེད་པ་བྱས་ཨིན་ཇི་གཞུང་ལ་ཕུལ་བ་རེད། རེད་བ། ཨིན་ཇི་གཞུང་ལ་ལོ་གཅིག་སྟེར་གྱི་ཡོད། ཁྱེད་རང་ཚོ་གིས་གལ་སྲིད་ཌོ་མི་ནི་ཡོན་སི་ཊེ་ཊས་དེ་ངོས་ལེན་མ་བྱས་པ་ཡིན་ན། ད་འདི་ང་ཚོས་ཕལ་ཆེར་ང་རང་ཚོ་གཅིག་བསམ་བློ་བཏང་ཡ་རེད་འདུག་ག་ང་ཚོ་དབུ་མའི་ལམ་ལ་སྐྱོན་བསྟན་རྒྱུན་ནས་བསྟན་ཡ་མ་རེད་ད། དབུ་མའི་ལམ་འདི་རྒྱ་མི་གཞུང་གིས་ངོས་ལེན་བྱེད་ཀྱི་མི་འདུག་ག་ངོས་ལེན་མ་བྱེད་དུས་ག་ལ་ང་རང་ཚོས་ཅིག་ཐབས་ཤེས་བྱས་ནས་ད་ང་དུས་ཚོད་འདི་ཡང་ད་འདི་ཡང་ད་པོ་ལི་སི་ཇེ་ནོ་སའིཌ་པོ་ལི་སི་འདི་གིས་བོད་པའི་མི་རིགས་ད་རྩ་མེད་ཁོ་རང་བཏང་ཡ་རེད་བ། དུས་ཚོད་ཁོ་རང་མི་འདུག་ང་ཚོ་ད་སྔོན་མ་ཡིན་ན་ཁོ་རང་ཚོས་ག་ལེ་ག་རྒྱབ་ལ་བྱས་པ་མ་གཞི་དེང་སང་འཛམ་གླིང་ཁག་ལ་ཁྲིམས་བཟོས་ནས་བོད་ག་ལེ་ལ་རྩ་མེད་དང་ས་བཀྲ་ནས་རྦད་མེད་པ་བཟོ་ཡ་དེ་འདྲ་དམིགས་ཡུལ་བཞག་གི་འདུག་དེ་སོང་ནས་ང་རང་ཚོ་འདི་ཡང་ད་ཐེ་ཇུས་འདི་དངོས་གནས་ར་དམངས་གཙོ་འོས་བསྡུའི་ཐོག་ནས་ཡིན་པའི་ནས་ད་མ་ཆབ་སྲིད་པ་ཁོ་རང་ཚོ་འགོ་ཁྲིད་གནང་མཁན་ཁོ་རང་ཚོ་གིས་ཅིག་གཟིགས་གནང་ནས་ད་འདི་ཐོག་ལ་ག་རེ་བྱེད་པས་ན་དུས་ཚོད་ཅིག་སྟེར་ཐུབ་པས་ན་འདི་དངོས་གནས་རང་ངས་ད་འདི་ག་ལ་འདི་ཕན་ཐོགས་ཅིག་ཡོད་འགྲོ་བསམ་གྱི་འདུག་ལགས། ལགས་སེ། ད་ལྟ་བུ་ཆུང་ལགས། ད་རྩ་བའི་གོང་དུ་ཞུས་པ་ནང་བཞིན་ད་ལྟའི་ད་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་མང་དེ་གའི་གྲངས་ད་ཅིག་རྒྱ་ནག་གི་ད་ལྟ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལ་ངོས་ལེན་མེད་པའི་གི་ངོ་རྒོལ་རེད། ད་ག་ནང་བཞིན་དཔའ་བོ་བློ་དགའ་རང་བཙན་དམ་པ་དེ་ཉིད་ཀྱི་རྗེས་དྲན་རེད། དེ་འདྲའི་གི་ཐོག་ནས་ཚོར་བ་རྣོ་བོ་ཡོད་པའི་དང་ཚོར་བ་རྣོ་བོ་ཡོད་པ་དང་ཨ་ནི་སེམས་ཤུགས་སྔར་ལྷག་ཡོད་པའི་གི་དུས་སྐབས་འདི་འདྲ་གཅིག་གི་ནང་ལོགས་ལ་ཨ་ནི་ཡང་ཅིག་ང་རང་ཚོ་ད་བཙན་བྱོལ་གཞུང་ཞུ་ན་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡང་ཅིག་གོ་སྐབས་ག་འདྲ་འདྲ་བོ་ཅིག་བླང་དགོས་རེད་དགོངས་ཀྱི་འདུག་ལགས། ན་གོ་སྐབས་གཙོ་བོ་ལ་བླངས་པ་ཞུས་པ་ཡིན་ན་གོ་སྐབས་འདི་ལ་ང་ཚོས་ཅིག་ད་ལྟ་ང་ཚོས་ད་བར་དུ་ཕྱག་ལས་གནང་བསྡད་པ་ལས་ཅིག་ཐུགས་ཞིབ་གནང་དགོས་ཡ་དེ་ག་དུས་ཡིན་ནའི་ཅིག་དུས་ཚོད་ཀྱི་འདི་ཆགས་བསྡད་པ་རེད། དགོས་ངེས་ཅན་ཅིག་ཆགས་བསྡད་པ། གནས་ཚུལ་འགྱུར་བ་གནས་ཚུལ་ལ་གཟིགས་ཀྱི་གཟིགས་ཀྱི་ཐུགས་ཞིབ་གནང་ཡ་དེ་གཞུང་ག་རེ་ཡིན་པ་ཡིན་ནའི་ཅིག་དེ་གནང་ཡ་འདི་ཡོད་རེད། འདི་ཡིན་དུས་འདི་གནང་ཡ་དགོས་པ་ཆགས། ད་ལྟའི་དམིགས་སུ་བཀར་ནས་ད་ང་ཚོས་དེ་ཅིག་ག་རེ་དེ་མཁྱེན་དགོས་ཡ་ཅིག་ཆགས་བསྡད་པ་རེད། རྒྱ་ནག་གཞུང་གི་སྲིད་ཇུས་འདིའི་རྐྱེན་པས་ཡོང་རྒྱུའི་ལོ་བཅུ་ཕྲག་གཉིས་གསུམ་ནང་ལ་ཅིག་གནས་སྟངས་ག་རེ་ཆགས་ཀྱི་རེད་པས། འདི་ང་ཚོས་ཚོད་དཔག་བྱེད་ཐུབ་བྱས། འདི་ལ་ད་གདོང་ལེན་བྱེད་ཡ་ཐབས་ལམ་ཡག་ཤོས་ང་ཚོས་ད་ལྟ་ནས་ག་རེ་བསྐྲུན་ཐུབ་ཀྱི་འདུག་འདི་ཐུགས་ལ་བཞག་དགོས། གང་ཡིན་ཞུས་པ་ཡིན་ན་རྒྱ་ནག་གཞུང་གི་སྲིད་ཇུས་དཔེར་ན་ཆ་བཞག་པ་ཡིན་ན། ད་ལྟའི་ཡོད་པའི་མི་རབས་འདི་བོད་ནང་གི་མི་རབས་འདི་ཁོང་ཚོ་ལ་བློ་གཏད་བྱེད་ཀྱི་རེད་བསམ་པའི་རྒྱ་ནག་གཞུང་གིས་ཕལ་ཆེར་ད་ཁོང་ཚོའི་རེ་བ་ཞེ་དྲག་རང་རྒྱག་གི་ཡོད་ཀྱི་མ་རེད། གང་ཡིན་ཟེར་ད་ལྟའི་ཡོད་བོད་ནང་ཡོད་པའི་མི་རབས་འདི་མང་པོ་ཞེ་པོ་ཅིག་59འི་གོང་གི་བོད་ཀྱི་སྤྱི་ཚོགས་མྱོང་མྱོང་མཁན་རེད། རྒྱལ་བ་རིན་པོ་ཆེ་ཅིག་དངོས་སུ་མཇལ་མྱོང་མཁན་མང་པོ་ཡོད་རེད། ད་ག་ནང་བཞིན་བོད་རང་དབང་ཡིན་པའི་སྐབས་ལ་ཅིག་ཚོར་མྱོང་མཁན་མང་པོ་ཡོད་རེད། ག་ལ་གང་འཚམ་ཅིག་དེའི་རྗེས་ལ་ཅིག་80གྱ་གྲངས་2000གི་བར་དུ་ཅིག་འགའ་ཤས་བཙན་བྱོལ་ཕེབས་མྱོང་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་གནས་ཚུལ་ཆེ་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་དང་ཁོང་རྣམ་པ་ཚོ་གི་ནང་མི་བུ་ཕྲུག་ལྟ་བུ་ཡིན་པ་ཡིན་ན་བོད་པའི་ཞེན་ཁོག་དང་བོད་པའི་འདུ་ཤེས་དེ་ཤུགས་ཆེན་པོ་ཡོད་དུས། ཁོང་ཚོས་གིས་ད་གང་ལྟར་ད་ལྟའི་རྒྱ་ནག་གཞུང་གི་དཔལ་འབྱོར་གྱི་དགོས་མཁོ་དེ་བསྟུན་པའི་རྐྱེན་གྱིས་ཅིག་ཁྲ་ལ་ཕྲན་བུ་ཅིག་དེ་འཚོ་བ་ཕྱི་ལོགས་ལ་ཅིག་མངོན་གསལ་ཅིག་ཡག་པོ་ཡོད་པའི་ཚོར་རྣམ་པ་ཐོན་གྱི་ཡོད་པའི་ནང་ལོགས་ལ་ཅིག་རྒྱ་ནག་གཞུང་གི་ཉིན་རེ་ཉིན་རེ་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་དེ་ཁོང་ཚོ་འཁྱེར་ཐུབ་ཀྱི་མེད་པ་དེ་ད་ང་ཚོས་གསལ་པོ་ཞིག་མཐོང་ཡོང་གི་འདུག་མི་རབས་འདིའི་རྗེས་མ་ཡོང་རྒྱུའི་མི་རབས་འདི་ད་ཁོང་ཚོས་ཅིག་བསམ་བློ་བཏང་ཡ་ཡན་ཆད་ནས་ཅིག་རྒྱ་མི་ནང་བཞིན་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་ད་འདི་ལ་ད་ང་ཚོས་གདོང་ལེན་བྱེད་ཡ་དེ་ད་ལྟའི་ད་བོད་མིའི་སྒྲིག་འཛུགས་ཀྱི་ཅིག་སྲིད་ཇུས་ཡག་ཤོས་དེ་ག་རེ་བསྟེན་ཐུབ་ཀྱི་འདུག་འདི་ལ་དགོངས་པ་ཤུགས་ཆེན་པོ་ཞེ་པོ་བཞེས་ཡ་བྱས་འདི་གཙོ་བོར་སེམས་བྱས། ད་འདི་མི་རབས་རྗེས་མའི་བོད་མི་དེ་མ་བརླག་ཡ་དོན་དག་ལ་ད་ལྟ་ང་ཚོ་ག་རེ་གནང་དགོས་ཀྱི་འདུག་འདི་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ལགས་སེ། འཇིགས་མེད་དབང་རྒྱལ་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རྩ་བའི་ད་ལྟ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་དྲ་རྒྱ་རེད། གསར་འགྱུར་བརྒྱུད་ལམ་རེད། དེ་འདྲའི་གི་ཐོག་ནས་ད་ད་ལྟ་དཔའ་བོ་བློ་དགའ་རང་བཙན་དམ་པ་ཁོང་གི་སྐོར་ལ་ཤེས་རྟོགས་བྱུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ཅི་གོང་དུ་ཞུས་པ་ནང་བཞིན་དཔའ་བོ་ཁོང་གིས་ད་མི་ལོ་20ལྷག་གི་རིང་ལ་ད་ཅིག་བོད་ཀྱི་དོན་དག་ལ་ཡ་དུ་ལས་དོན་གནང་བ་ཅིག་གསུངས་སོང་། ཨ་ནི་འཇིགས་མེད་དབང་རྒྱལ་ལགས་ད་དཔའ་བོ་ཁོང་དང་མཉམ་དུ་ལོ་མང་པོ་རིང་ལ་ཡ་ལས་དོན་དུ་གནང་ཡས་ཀྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་དཔའ་བོ་ཁོང་གིས་ད་ཅིག་བོད་ལ་བོད་རྒྱལ་ཁབ་དང་མི་རིགས་ལ་བཅངས་པའི་གི་ལར་ཞེན་རེད། སྙིང་སྟོབས་རེད། ཡང་ཅིག་དགོངས་པ་བཞེས་ཕྱོགས་རེད། དེ་འདྲའི་གི་ཐོག་ནས་ཅིག་ཐུགས་ཚོར་དང་ཡང་ཅིག་ཐུགས་དྲན་གསོས་པ་དེ་འདྲས། ནོ། ད་དཔའ་བོ་ཁོ་རང་ནམ་རྒྱུན་ནས་བོད་དོན་ཐོག་ལ་ད་ལོ་20བར་ལ་ངས་གཞོན་སྐྱེས་མང་པོ་ལ་གི་ཁོ་རང་སྐུ་ལས་མི་ཚེ་ཧོབ་ལ་བཏང་གནང་བ་མ་རེད། ལོ་20བར་ལ་ཁོ་རང་ཉིན་དང་ཉིན་ཁོ་རང་བོད་དོན་ཐོག་ལ་ཕྱག་ལས་གནང་གི་ཡོད་རེད། ད་ག་ནང་བཞིན་ཚོགས་པ་ཁག་མང་པོ་ལ་རྒྱབ་སྐྱོར་གནང་གི་ཡོད་རེད། གཞོན་སྐྱེས་མང་པོ་ལ་རེ་བ་མང་པོ་ཞེ་པོ་གནང་གི་ཡོད་རེད། ལས་འགུལ་ག་རེ་སྤེལ་གནང་བས་ན་ཁོ་རང་ས་གནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་པ་ཞུ་བ་ལ། ཁོ་རང་གི་ལས་འགུལ་སྤེལ་དུས་ག་ལས་འགུལ་རྒྱ་ཆེན་པོ་ཞེ་པོ་ལྟར་སྤེལ་གནང་གི་འདུག་ཁོ་རང་གི་ཅིག་བསམ་བློ་བཏང་གནང་ཡ་དེ་ད་གོམ་བགྲོད་གནང་ཚར་བ་རེད། ཟ་ཆས་ངོ་རྒོལ་ད་ཁོ་རང་སྔོན་མ་གཟུགས་པོ་ཆུང་པོ་འདྲ་པོ་ཡོད་རེད། མེ་ར་ཐོན་འདྲ་པོ་རྒྱུག་གི་ཡོད་རེད། ཕྱི་རྒྱལ་ཁག་ལ་ཨིན་ཇི་ཡག་པོ་མེད་པས་ནས་ཝ་ཤིང་ཊོན་ཌི་སི་ལ་མཉམ་འབྲེལ་རྒྱལ་ཚོགས་སྦུག་ལ་སྔོན་མ་ཅིག་ཁོ་རང་ཕེབས་ནས་སྐུ་ལུས་མེ་སྲེག་བཏང་གནང་མཁན་གང་ག་གི་སྐུ་པར་གང་ག་བསྣམས་ཕེབས་པ་རེད། དེ་འདྲ་གནང་གི་ཡོད་རེད། ད་ག་རེ་ཟ་སྔོན་མ་འཇམ་དབྱངས་ལགས་ཀྱིས་རྩོམ་པ་Independent Tibet Fact ལབ་ནས་དེབ་ཆེ་ཅིག་ཡོད་རེད། འདི་གང་ག་ལ་ཁོ་རང་གིས་ཕུལ་གྱི་ཕུལ་གྱི་གནང་། འདི་རྗེས་ལ་ ཨུ་བར་ཌ་རའི་བར་གནང་བ་རེད། ཨུ་བར་ཌ་རའི་བར་བྱས་ཏེ་ལས་ཀ་ལ་སོ་སོ་འགན་ཡོད་དེ་ག་ལ་ལས་ཀ་20་ད་ལོ་20་ལ་ལས་ཉུང་ཤོས་ལ་ང་ཚོས་ལྟ་དེ་ག་ལ་ཉུང་ཤོས་ལ་ལས་ཀ་20་ཁོ་རང་དགོངས་པ་ཞུས་ཚར་འདུག་དགོངས་པ་ཞུ་ཡ་དེ་བོད་དོན་ཐོག་ལ་ལས་འགུལ་སྤེལ་གར་འགྲོ་དེ་ག་ལ་ཁོང་ཚོས་བྱེད་སྟངས་ཁོང་ཚོས་གུང་སེང་མ་ཐེག་དེ་ག་ལ་ལས་ཀ་བཞག་ནས་འདུག་གི་འདུག་མཐའ་མ་དེ་ཡང་ནི་ཨུ་བར་མོ་ཊ་བཏང་ན་དེ་ག་ལ་སོ་སོ་ད་དུས་ཚོད་པ་པི་ཡ་ད་དེ་བྱེད་དེ་ག་ལ་ཁོ་རང་གིས་མུ་མཐུད་ནས་ད་ཨུ་བར་མེད་པ་བྱས་བོད་པ་སུ་སླེབས་ཡིན་ནའི་གནམ་ཐང་ནས་ཞུ་ཡ་ད་ཀེམ་པེ་གྲའ་བར་དུ་དེ་ག་ལ་ཕར་ཚུར་མོ་ཊ་ཁྲིད་གནང་ཡ་ད་དེ་ཉི་མ་རྟག་པར་ཞིག་ཉིན་མཚན་གནང་བསྡད་ཀྱི་ཡོད་རེད་པ། ཁོ་རང་མཉམ་དུ་ད་ག་དུས་སྐད་ཆ་བཤད་པ་ཡིན་ན། ཨ་རི་གི་ཆབ་སྲིད་དང་འཛམ་གླིང་ཁག་ལ་ང་ཚོས་ཁོ་རང་ཚོ་ལ་བོད་ཀྱི་དཀའ་ངལ་ཡོད་མཁན་དང་འདི་ག་ང་ཚོས་གསལ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱེད་དགོས་ཀྱི་འདུག་ཟེར་ནས་ཁོ་རང་ལ་འདི་ཚོར་སྣང་ཤུགས་ཆེན་པོ་ཞེ་པོ་འདུག་ད་ག་ནང་བཞིན་ད་ཨ་ནི་ག་རེ་ཟ་ཁོ་རང་གིས་གསུང་ཡ་འདི་ད་སྤྱི་ཡོངས་ཐོག་ནས་ཅིག་གཟིགས་པ་ཡིན་ན། ད་རེས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཁོ་རང་སྐུ་ལུས་མེ་སྲེག་བཏང་བ་ཁོ་རང་གི་གྲོགས་པོ་འཚམས་པོ་འདི་འདྲ་མཉམ་དུ་སྐད་ཆ་བཤད་དེ་ག་ལ་ཁོ་ཚོ་ཧོན་འཐོར་གྱི་མི་འདུག་གསུང་གི་འདུག་རེད་བ། བློ་ཕམ་འདུག་ཡིན་ན་ཁོ་ཧོན་འཐོར་གྱི་མི་འདུག་སེམས་ཤུགས་ཡོད་མཁན་དེ་ཤུགས་ཆེན་པོ་བྱས། ཨ་ནི་གནས་ཚུལ་གཅིག་ཡོད་དེ་ག་ལ་བྱས་པ་ཡིན་ན་བོད་དོན་ཐོག་ལ་ལས་འགུལ་སྤེལ་བ་ཡིན་ན། གཅིག་ལས་འགུལ་སྤེལ་དེ་ག་ལ་དངོས་གནས་ར་འཛམ་གླིང་ལ་ཁྱབ་ཐུབ་ཡ། ག་འདྲ་བྱེད་དགོས་འདུག་ཟེར་བསམ་བློ་བཏང་སྟངས་རྟག་པར་ཞིག་འདི་འདྲ་རང་གནང་བཞུགས་ཡོད་རེད། འདི་སོང་ནས་ད་ཁོ་རང་གི་དེ་ལས་འགུལ་སྤེལ་རྒྱུ་དེ་གི་དངོས་གནས་ང་ནི་རྟག་པར་ཞུ་གི་ཡོད། སྒྲུབ་ཀྱི་འདུག་ཟེར། ད་བོད་དོན་རྡོག་རྩ་གཅིག་སྒྲིལ་གཅིག་པོ་མེད་པ་བྱས་འཛམ་གླིང་ཁག་ལ་ལས་འགུལ་མང་པོ་སྤེལ་གྱི་འདུག་ཡིན་ན་བོད་པ་ཡོད་དགོས་ཙམ་ལ་ད་ང་ཚོ་འདི་མུ་མཐུད་ནས་གནང་དགོས་ཀྱི་འདུག་ཟེར་བ་ལ། ཞེ་དགུ་ད་ནང་མི་ཁོ་རང་ཚོ་ཁོ་རང་དཔའ་བོ་གི་ནང་མི་ཁོ་རང་ཚོ་གིས་གསུང་གི་འདུག་ཞེ་དགུ་བར་དུ་གཅིག་པོ་མེད་པ་ཅིག་ག་ཚོད་ཐུབ་ཐུབ་མར་ནར་ནས་ལས་འགུལ་ག་རེ་ཡིན་པས་ན་ག་ལེ་ག་ལེ་ལ་གནང་རོགས་གནང་། ཨ་ནི་ཁོ་རང་སྐུ་ལུས་མེ་སྲེག་བཏང་བ་འདི་འཕྲོ་བརླག་གཅིག་པོ་མེད་པ་བྱས་ང་ཚོ་དངོས་གནས་སེམས་པ་བུ་ལ་བཞག་ནས་འདི་ཐོག་ནས་ལས་ཀ་བྱེད་ཡ་དུ་ཁོ་རང་གཅིག་པོ་མེད་པ་བྱས་དཔའ་བོ་དཔའ་མོ་ཆབ་སྲིད་བཙོན་པ་ང་རང་ཚོ་མི་རབས་རྒན་པ་ཕྱི་རྒྱལ་ལུང་པ་ལ་སླེབས་ནས་སྐུ་གྲོངས་སྐྱོན་དེ་ཚོ་བྱས་འདི་གང་ག་བསམ་བློ་བཏང་ནས་ལས་འགུལ་སྤེལ་འདི་ག་ལ་མུ་མཐུད་ནས་བྱེད་རོགས་བྱེད། སོ་སོ་གི་སློབ་སྦྱོང་ག་རེ་ཡོད་པས་ན་འགན་དེ་འཁྱེར་ནས་བྱེད་རོགས་བྱེད་ཟེར་ནས་འདི་ངས་ཁོ་རང་གི་འདི་ཞལ་ཆེམས་གཅིག་པོ་མེད་པར་ནམ་རྒྱུན་ནས་ཕྱག་ལས་གནང་སྟངས་འདི་ད་ག་རང་རེད་འདུག་ལགས། ལགས་སེ། བུ་ཆུང་ལགས་ད་ལྟ་ད་རྩ་བའི་གོང་དུ་ད་ལྟ་ཏིས་ཅིག་གསུངས་སོང་། 1900 ད་ནས་བརྩིས་པའི་གི་ལོ་28་སྔོན་ལ་1998་ལ་ནི་ཅིག་རང་ལུས་མེར་སྲེག་ཐོག་མ་གནང་མཁན་དེ་དཔའ་བོ་ཐུབ་བསྟན་དངོས་གྲུབ་ཏུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ད་དཔའ་བོ་བློ་དགའ་རང་བཙན་གྱི་གནད་དོན་དེ་ཆགས་བསྡད་ཀྱི་ཡོད་རེད། བུ་ཆུང་ལགས་སྐབས་དེ་དུས་ད་ལྟ་1998་སྐབས་ལ་ཨ་ནི་ཅིག་སྐབས་དེ་དུས་བུ་ཆུང་ལགས་ག་པར་ཡོད་ན་ཅིག་ཐུགས་དྲན་གསོ་གི་ཡོད་ན། ཡང་ཅིག་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་དྲི་བ་དང་གླེང་སློང་བྱུང་བ་ནང་བཞིན་ཡང་ཅིག་སྐབས་དེ་དུས་ག་རེ་ག་རེ་བྱུང་ཡོད་ན་འདི་ཅིག་ཐུགས་དྲན་གསོས་གནང་ན། ལགས་འདི་ང་དེ་སྐབས་ལ་དེ་ཨ་མི་རི་ཀ་རང་ཡོད། སྐུ་མདུན་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ཡག་གི་དུས་ཚོད་ཉེ་པོ་ཆགས་བསྡད་པ་དེ་ང་ཚོ་དེ་གྲ་སྒྲིག་བྱས་པའི་སྒང་ཆགས་བསྡད། དེ་དུས་ཁོང་ད་ལྡི་ལི་ལ་ཅིག་སྐུ་ལུས་མེ་མཆོད་ཕུལ་བའི་སྐབས་དེ་ལ་ང་ཚོ་ཚང་མས་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་སྤྱི་ཚོགས་དྲ་རྒྱ་གི་འདི་འབྲེལ་བ་ཤུགས་ཆེན་པོ་མེད་དུས་ད་ལྟ་ནང་བཞིན་གནས་ཚུལ་གསར་པ་གསར་པ་གསར་པ་དེ་འདྲའི་ད་གང་ཡང་ཡོད་མ་རེད་དེ། ཉི་མ་གཅིག་རྗེས་ལ་ལྟ་བུ་སོགས་དེ་འདྲ་ཅིག་ཐོས་ཅིག་གནས་ཚུལ་དེ་བྱུང་དུས་ཚོར་བ་ག་ལ་གང་འཚམ་དེ་བྱུང་བ་རེད། སྐུ་མདུན་གྱིས་ཕལ་ཆེར་ངའི་དྲན་པ་གསོ་ཡ་ལ་ལྡི་ལི་ནས་ད་ཚུར་ཨ་མི་རི་ཀར་མ་ཕེབས་གོང་ནས་ཕ་གིར་ཁོང་དེ་དུས་སྨན་ཁང་ལ་ཡོད་ས་རེད། སྨན་ཁང་ལ་ཅིག་སྐུ་མདུན་གྱི་མཇལ་གནང་བྱས་འདི་གནང་བྱས་མཇལ་ཁ་གནང་བྱས་འདི་ཆགས་ཏེ། མང་ཚོགས་ཀྱི་ཚོར་བ་འདི་ལ་ད་ལྟ་འདི་འདྲ་ཆགས་འདུག་ད་འདི་ལ་ག་རེ་བྱེད་ཀྱི་མེད་ཟེར་ཡ་ཅིག་རོ། ད་ད་ལྟ་ཅིག་ཐབས་ལམ་འདི་ཚོ་འཇིགས་མེད་དབུ་རྒྱན་ལགས་ཁོང་རང་ཚོ་ནང་མི་གི་འདོད་འདུན་དེ་ག་རེ་ཡིན་མིན་ཅིག་གསལ་པོ་ཞུ། ང་ཚོ་དེ་ཡིན་ནས་དཔེར་ན་ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཅིག་ཁོང་གི་གནས་ཚུལ་འདི་ཐོས་པ་གི་ཉི་མ་ནས་བྱས་བྱས་ང་ཚོ་ནང་ཁུལ་གྲོས་བསྡུར་གནང་བྱས་ཕྱི་ལོགས་ལ་ཅིག་དེ་ཁོང་རྣམ་པ་ཚོ་གི་ཅིག་ལས་འགུལ་སྣ་མང་ཅིག་སྤེལ་དང་སྤེལ་བཞིན་པར་འདི་ཚོ་ད་དུང་སྤེལ་གནང་གི་འདི་ཚོའི་གི་སྤྱི་ཚོགས་ནང་ཚོར་བ་ཅིག་ད་ནང་ལོགས་ལ་དཔེ་ད་ང་ཚོ་གཞུང་དང་འདི་ཚོའི་གི་ཅིག་སྲིད་བྱུས་ཐོག་ནས་དེའི་ཐོག་ལ་ད་ང་ཚོས་ཅིག་ནུས་པ་ཐོན་པ་ག་རེ་སྤེལ་ཐུབ་ཡ་དང་འདི་ང་ཚོ་གྲོས་བསྡུར་བྱས་བྱས་དཔེར་ན་ད་ལྟའི་ཆ་ལ་ཨ་མི་རི་ཀ་གྲོས་ཚོགས་ནང་ལ་ཁྲིམས་འཆར་ཁག་གཉིས་ཅིག་ཡོད་རེད། བོད་དང་འབྲེལ་བ་ཡོད་པ་གཉིས་ཀ་ཅིག་གཏིང་ཟབ་པོའི་ཐོག་ནས་ཅིག་ཐུགས་ཕན་གསོ་ཡག་གི་ཁྲིམས་འཆར་དེ་ཁྲིམས་ཆགས་པ་ཡིན་ན་གསོ་ཡག་ཆགས་འདི་ཚོ་ལ་ད་ང་ཚོས་ཅིག་ནུས་པ་ཤུགས་ཆེར་ག་འདྲ་བཏང་དགོས་འདུག་ད་ད་ལྟའི་དཔའ་བོ་ཅིག་བློ་དགའ་ལགས་ཀྱིས་ཅིག་གནས་ཚུལ་རྐྱེན་པས་ང་ཚོས་བོད་པའི་གི་གནད་དོན་དེ་ལ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ད་ཤུགས་ཆེ་ག་འདྲས་འདི་བྱེད་དགོས་འདུག་འདི་འདྲ་ཐོག་དོ་སྒྲུབ་བྱས་ཚེ་ད་ང་ཚོའི་ཚོགས་མི་ཡན་ཆད་ནས་འདིའི་ཐོག་ལ་སྐུལ་མ་བྱེད་ཡག་གི་ད་འཆར་གཞི་ང་ཚོས་བཏིང་པ་ཚང་མ་བྱས་བཏིང་ལག་ལེན་བསྟར་བཞིན་པའི་སྒང་ཆགས་བསྡད་པ་རེད། ལགས་སེ། འཇིགས་མེད་ཨོ་རྒྱན་ལགས། ད་ལྟ་དཔའ་བོ་ཐུབ་བསྟན་དངོས་གྲུབ་སྐབས་ཀྱི་དུས་ཚོད་དེ་ཕྱིར་དྲན་གནང་ཐུབ་ཀྱི་རེད། སྐབས་དེ་དུས་འཇིགས་མེད་ལགས་ག་པར་བཞུགས་ཡིན་ན། ཡོད། སློབ་གྲྭ་དེ་ཡོད་པའི་སྐབས་ལ་ད་ང་རང་ཚོ་ད་ལོ་ཆུང་ཆུང་ཡོད་དུས་ག་ལ་འདི་གོ་དུས་ག་ལ་སེམས་འཚབ་ཞེ་པོ་བྱུང་། བུ་ཆུང་ལགས་ཡོད་གསུངས་ནང་བཞིན་འདི་སྐབས་ལ་ང་ཚོ་དྲ་རྒྱ་མེད་དུས་ག་ལ་འདི་འདྲའི་ཚགས་པར་ཁག་ལ་པར་ཡོད་རྒྱུ་དང་མི་རྒན་པ་ཁོང་ཚོའི་ལོ་རྒྱུས་དེ་བཤད་གནང་པ་འདི་དེ་ང་ཚོ་གོ་ཡ་ཟེར། འདི་སྐབས་ལ་ཀེམ་པེན་མང་པོ་བརྒྱབ་པ་རེད། ད་ང་ཚོ་སློབ་གྲྭ་ནས་མར་ཕྱིན། ད་སེམས་འཚབ་ཆེ་ཤོས་དེ་འདིའི་སྐབས་ལ་སྐུ་ལུས་མེ་སྲེག་བཏང་གནང་ནས་འཛམ་གླིང་ལ་ཅིག་ཁྱབ་བསྒྲགས་དང་གསལ་བསྒྲགས་ཅིག་འགྲོ་གི་དེ་ད་ག་ནང་བཞིན་རྒྱ་གར་ཐོག་ལ་གསལ་བསྒྲགས་ཅིག་འགྲོ་དུས་ག་ལ་ཕལ་ཆེར་ང་རང་ཚོ་ད་འདིའི་སྐབས་ལ་ལོ་ཆུང་ཆུང་ཡོད་དུས་ག་ལ་ཕལ་ཆེར་ང་ཚོ་བོད་དོན་ཐོག་ལ་བོད་འདི་ལ་དངོས་གནས་རང་བཙན་རག་གི་ཡོད་པ་ནང་བཞིན་ང་ཚོ་ཚོར་སྣང་དེ་འདྲ་སླེབས། ནམ་རྒྱུན་ལས་མང་ང་ཚགས་པར་ཁག་ལ་གསལ་བསྒྲགས་སླེབས་པ་རེད། ད་འདི་ང་ཚོ་ཚོར་སྣང་ཡོད་དུས་ག་ལ་ད་འདི་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱིས་སྐུ་ལུས་མེ་སྲེག་བཏང་གི་ལོ་རྒྱུས་དེ་ཨ་མདའ་ཡི་མཚམས་མཚམས་ལ་མཇལ་འདུག་རེད་པ། ལོ་རྒྱུས་གསར་པ་དེ་འདྲ་གོ་ཡ་དེ་ཁོ་རང་སྔོན་མ་ནས་ད་ཨ་མདའ་བོད་དོན་ཐོག་ལ་དང་བླངས་གནང་གི་ཡོད། ད་འདི་སྐབས་ལ་ད་དངོས་གནས་ར་མུ་མཐུད་ནས་ཁོ་རང་གནང་གི་ཡོད། ད་ཨ་མདའ་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ཡ་དེ་ཚོ་གཉིས་ལ་ལོ་རྒྱུས་ལ་ཞུས་པས་ན་ང་ཚོ་རྒྱ་གར་དང་བལ་ཡུལ་ལ་སྐུ་ལུས་མེ་སྲེག་བཏང་གནང་མཁན་གྱི་ལོ་རྒྱུས་འདི་ང་ཚོ་ཚ་ཚ་ཨ་མདའ་རྩོམ་ཡ་དང་གང་ག་ད་New York Times དང་Wall Street Journal དང་ཨ་མདའ་Washington Post ལ་ཕལ་ཆེར་ཅིག་སླེབས་མདོག་ཁ་པོ་རེད། དེ་གང་ག་ལོ་རྒྱུས་འདི་ང་ཚོ་ཨ་མདའ་དུམ་ནས་མར་བཀྲམ་ཡ་འདུག་ག་ལ། ད་ཨ་མདའ་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་སྐུ་ལུས་མེ་སྲེག་བཏང་གནང་པ་དང་ཆུ་ཚོད་ཁ་ཤས་རྗེས་ལ་New York Post གིས་བོད་པ་མི་སེམས་པ་ཐང་པོ་མེད་མཁན་ཅིག་གིས་སྐུ་ལུས་མེ་སྲེག་བཏང་འདུག་ཟེར་ནས་ཚགས་པར་ལ་འདི་འདྲས་བཏང་འདུག་ག་བོད་པ་ཁོང་ཚོ་ནིའུ་ཡོག་ལ་ཡོད་པ་བོད་པ་དང་ད་བོད་མི་ཚོགས་པ་གིས་ཁོ་རང་ཚོ་ལས་འགུལ་མང་པོ་སྤེལ་གྱི་འདུག་འདི་ཁོ་རང་ཚོ་གིས་བརྒྱུད་པ་བཏང་ཐུབ་པ་རེད། འདི་ངས་ཧ་ལས་པ་ཡག་པོ་མཐོང་སོང་། ད་ང་ཚོ་སྔོན་མ་འདི་སྐབས་ལ་ཁོ་རང་སེམས་འགུལ་ཁོང་ཚོ་སེམས་འགུལ་ཁག་ཁོང་ཚོ་ག་རེ་བླུག་ཡོད་འདི་ང་ཚོ་སྔོན་མ་དོ་སྣང་མེད་པ་གཅིག་པོ་མ་རེད། ད་ང་ཚོ་འདི་སྐབས་ལ་འབྲེལ་བ་ཤུགས་ཆེན་པོ་ཡོད་མ་རེད། དེང་སང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ག་ལ་སྐུ་ལུས་མེ་སྲེག་བཏང་ཡ་ད་ད་ལྟ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱི་ལོ་རྒྱུས་དེ་ཕལ་ཆེར་ད་རྩོམ་བྲིས་གནང་མཁན་འཇམ་དབྱངས་ནོར་བུ་ལགས་ཁོ་རང་ཚོ་གི་རྩོམ་བྲིས་གནང་ཡ་དེ་འདྲ་གི་ལོ་རྒྱུས་ཕབ་པ་མ་གཞི་ཚགས་པར་ཁག་གི་མང་པོ་དེ་འདྲ་མི་འདུག་ག་འདི་ཚོ་ད་བརྒྱུད་པ་དང་ཁྱད་པར་ངས་ད་མཐོང་གི་འདུག་ད་རེས་ད་ལས་འགན་དེ་ང་ཚོ་སྒང་ལ་སླེབས་འདུག་ཟེར་བ་ལ། སྒྲུང་དེ་བཤད་ཡ་ད་སྐུ་ལུས་མེ་སྲེག་ག་རེ་བཏང་ཡ་དེ་ང་ཚོ་ད་རང་དབང་ལུང་པ་ལ་བསྡད་ནས་འདི་ང་ཚོས་གསལ་པོ་ཅིག་ཤེས་མ་ཐུབ་པ་དང་བཞག་མ་ཐུབ་པས་ན་ཨ་ནི་ནོར་འཁྲུལ་གང་ཚེ་གང་ལ་ག་སླེབས་ཀྱི་ཡོད་རེད་བ། ཚགས་པར་ཁག་ལ་མཛུབ་གུ་སྟོན་ཡ་མི་འདུག་ག་ལགས། ལགས་སེ། ད་ངས་མཐའ་མ་འདི་ཆགས་བསྡད་ཀྱི་འདུག་ད་ལྟ་འདི་དང་འབྲེལ་ནས་ད་ཅིག་ད་ལྟ་བར་ལ་ད་བོད་མི་171ཙམ་གྱིས་འདུག་བོད་བསྟན་སྲིད་མི་རིགས་དང་བོད་རྒྱལ་ཁབ་དང་བོད་རང་བཙན་དེ་འདྲའི་གི་ཆེད་དུ་ཨ་ནི་ད་ཅིག་རང་ལུས་མེར་སྲེག་བཏང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གི་བརྒྱུད་ནས་ང་རང་ཚོ་ད་བཙན་བྱོལ་ནང་ལ་ཡོད་མཁན་བོད་པ་ཚོས་ཀྱི་སེམས་ནང་ལོགས་ལ་ག་རེ་དྲན་དགོས་ཀྱི་ཡོད་ན། ག་རེ་བཅང་དགོས་ཀྱི་ཡོད་ན། ལགས་བུ་ཆུང་ལགས། ང་ཚོས་ཀྱི་ད་ལྟ་བཀའ་མོལ་གནང་བསྡད་པ་ཚང་མ་ཕལ་ཆེར་ཐུགས་ལ་དྲན་དགོས་ཡ་དེ་ཆགས་ཡ་དེ་ཆགས་བསྡད་ཤག་བསམ་གྱི་འདུག་ད་ལྟའི་ཆ་ཕྱོགས་གཅིག་ནས་ཀྱི་བོད་པའི་མི་རིགས་ཀྱི་འཐབ་རྩོད་འདི་གི་ཁ་ཕྱོགས་དེ་ག་པར་འགྲོ་གི་འདུག་བས། ཁ་ཕྱོགས་དེ་འགྲོ་ཡ་ལ་ཐབས་ཤེས་ང་ཚོ་ག་རེ་འདུག་བས། མཐའ་མ་སླེབས་ས་ག་པར་སླེབས་དགོས་ཀྱི་འདུག་བས། ད་འདི་ཚོ་གཏིང་ཟབ་པ་བྱས་ན་ང་ཚོས་ཅིག་བྱེད་དགོས། གཞན་གཅིག་དེ་ང་རང་ཚོ་གི་ཅིག་མི་རེ་ངོ་རེ་གི་ལས་འགན་དེ་དེ་སྔ་དང་མ་འདྲ་བར་ལས་འགན་དེ་ལྗིད་རུ་ཕྱིན་བསྡད་ཡོད་རེད། ད་ཅི་གོང་དུ་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་རྒྱ་ནག་གཞུང་གི་བཀོད་ཇུས་འོག་ནས་ཐད་ཀར་ཡིན་ནའི་རེད། ཤུགས་ཡིན་ནའི་རེད། གང་ལྟར་ང་ཚོ་དེ་འཁྱོག་བཤད་ཀྱི་གནས་ཚུལ་མང་པོ་ཅིག་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡག་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད། དཀྲུག་ཤིང་འོག་ལ་མ་ཚུད་ཡ་བྱེད་ཡ་ག་རེ་དང་འདིའི་རྐྱེན་པས་ང་ཚོའི་ནུས་པ་དེ་ཤུགས་ཆུང་རུ་བཏང་ཡ་དེ་རྒྱ་ནག་གཞུང་འཐབ་རྩོད་ནང་སྐོར་དེ་ནུས་པ་དེ་ཤུགས་ཆེར་བཏང་གཏོང་ཡ་ཐབས་ཤེས་ག་རེ་དང་ད་དེ་ཚོ་ལ་སོགས་པ་ཅིག་ང་ཚོ་མང་པོ་ཅིག་དགོངས་པ་བཞེས་དགོས་སྐོར་གསུངས་འདུག་ལགས་སེ། འཇིགས་མེད་ཨོ་རྒྱན་ལགས། ད་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་རང་དབང་ལུང་པ་ལ་བསྡད་དུས་ཀྱི་ལས་འགུལ་ལས་འགན་ཆེ་ཤོས་དེ་ང་ཚོ་ལ་སླེབས་ཀྱི་འདུག་ད་ལྟ་དཔའ་བོ་དཔའ་མོ་171ཁོ་རང་ཚོ་སོ་སོ་མི་རིགས་དང་ལུང་པ་ཐོག་ལ་སྐུ་ལུས་མེར་སྲེག་བཏང་དེ་འདྲས་སྲོག་བློས་བཏང་ཡ་ཁོ་རང་ཚོ་གི་མཚན། ཁོ་རང་ཚོ་གི་ཞལ་ཆེམས། ཁོ་རང་ཚོ་གི་འཐབ་རྩོད་ཐོག་ལ་ག་འདྲས་གནང་བ་རེད། འདི་གསལ་པོ་བཞག་དགོས་ཀྱི་འདུག་བརྒྱུད་པ་བཏང་ཡ་མི་འདུག་ང་རང་ཚོའི་བར་དུ་ལ་དེ་སོབ་སོབ་འདྲ་པོ་བཟོས་པ་རེད། ཁོ་རང་ཚོ་གི་ཞལ་ཆེམས་ཐོག་ནས་ཁ་ཤས་ཅིག་ད་ང་ཚོ་སྔོན་མ་བོད་ནས་སྐུ་པར་དེ་འདྲས་མར་མཇལ་ཡོང་དུས་ག་ལ་འདི་ལ་བརྒྱུད་པ་བཏང་ཡ་ད་དེ་འདྲས་མང་པོ་བྱུང་བ་རེད། འདི་རྩ་བ་ནས་བྱེད་ཡ་མི་འདུག་ང་ཚོ་འདི་བྱས་པ་ཡིན་ན་ལས་རྒྱུ་འབྲས་ལ་ལས་ཀྱི་མི་འདུག་བསམ་ནས་འདི་བོད་པ་ཡིན་པ་ཙམ་ནས་སྐུ་ལུས་མེ་སྲེག་བཏང་ཡ་འདི་ང་རང་ད་གི་གོང་དུ་ད་དྲི་བ་དྲང་ཤོས་འདི་གནང་སོང་ང་། ཚོར་སྣང་ག་འདྲས་བྱུང་ཟེར་ན་ཚོར་སྣང་ང་ལ་སླེབས་རྒྱུ་འདི་ང་ཚོས་བཙན་བྱོལ་ལ་སླེབས་ནས་ལས་འགུལ་མང་པོ་སྤེལ་མ་ཐུབ་པའི་འདི་སྐྱོང་ནས་སྐུ་ལུས་མེ་སྲེག་དེ་འདྲ་བྱུང་བ་དང་ང་རང་ཚོར་སྣང་དེ་འདྲ་སླེབས་ཀྱི་འདུག་ང་ཚོས་གལ་སྲིད་ལས་འགུལ་སྤེལ་ཀེམ་པེན་ཡག་པོ་བྱས་པ་ཡིན་ན་ཕལ་ཆེར་སྐུ་ལུས་མེ་སྲེག་བཏང་མདོག་ཁ་པོ་མ་རེད་བསམ་ནས་ང་རང་ད་ང་རང་འདི་སེམས་པ་དང་ཀླད་པ་ལ་ལྗིད་ཁོག་འདི་འཁྱེར་ནས་བསྡད་ཡ་རེད་མི་ཚེ་རེད་བ། ད་ག་ནང་བཞིན་ད་ང་རང་ཚོས་འདི་ག་རེ་ཟ་ཀེམ་པེན་བྱེད་དུས་ག་ལ། འཛམ་བུ་གླིང་གི་གཞུང་ལ་གཅིག་པོ་རེ་བ་དང་འདི་ཁོ་རང་ཚོ་ལ་རེ་བ་བཞག་མ་ཤེས་པ་བྱས་ཀེམ་པེན་བྱེད་དུས་ག་ལ་ཤུགས་ཆེ་འདི་འདྲ་བྱས་ནས་འཛམ་བུ་གླིང་གི་གཞུང་འདི་ང་ཚོ་ལ་སླེབས་ནས་ད་ང་ཚོས་ཁྱེད་རང་ཚོ་ལ་རོགས་པ་ག་འདྲས་བྱེད་དགོས་རེད་ཟེར་ནས་འདི་འདྲས་སྲིད་བྱུས་འདི་བཟོ་དགོས་ཀྱི་འདུག་རེད་བ། ང་ཚོ་དེ་བཙན་བྱོལ་ལུང་པ་ག་རེ་ཟ་རང་དབང་ལུང་པ་ལ་བསྡད་ནས་འདི་བྱེད་མ་ཐུབ་པ་ཡིན་ན་ག་རེ་ཟ་ཕར་རྒྱ་མི་གཅིག་པོ་ལ་མཛུབ་གུ་བསྟན་ཡ་མི་འདུག་བ། ང་ཚོས་དེ་འདི་བསམ་བློ་བཏང་དགོས་ཀྱི་འདུག་ཨ་ནི་སྤྱི་ཡོངས་ཐོག་ནས་ད་ལྟ་བུ་ཆུང་ལགས་ནས་བགྲོ་གླེང་བྱས་པ་ནང་བཞིན་དེ་ང་རང་ཚོ་གི་དབྱིན་ཇི་ལ་བགྲོ་གླེང་དེ་འདྲ་བྱེད་དགོས་ཀྱི་འདུག་འཛམ་གླིང་ཁག་ལ་གསལ་བསྒྲགས་བྱེད་དུས་ག་ལ་དབྱིན་ཇི་ལ་བགྲོ་གླེང་བྱས་ཕྱི་རྒྱལ་ཁག་ཁོང་ཚོས་བསམ་བློ་བཏང་ཡ་ད་འདི་བོད་པ་གི་སྐུ་ལུས་དེ་འདྲ་མེ་སྲེག་བཏང་ཡ་ནུས་པ་དེ་ག་འདྲས་སླེབས་ལབ་ནས་ཕྱི་རྒྱལ་ཁག་ལ་འགྲེལ་བཤད་བཏང་ཡ་དེ་དབྱིན་ཇི་ལ་སྐད་ཆ་བཤད་ཡ་ད་བགྲོ་གླེང་དེ་འདྲ་ཏོག་ཙམ་དབྱིན་ཇི་ལ་གནང་ཐུབ་ན་ཕན་ཐོགས་ཡོད་འགྲོ་བསམ་གྱི་འདུག་ལགས། ཨ་ནི་ལགས་སེ། གཅིག་ཞུ་ཡ་ཡ། མི་ནི་སོ་ཊ་ནས་ད་ང་རང་ཚོ་མི་ནི་སོ་ཊ་མེམ་བར་ཁ་ཤས་ཅིག་རེད་བ། འདི་ལ་ངས་ཞུས་པ་དེ་གལ་ཆེན་པོ་ག་རེ་འདྲ་ཆགས་ཡོད་ན། དགུང་ལོ་82རྡོ་རྗེ་རྒྱལ་པོ་ལགས་ད་ག་ནང་བཞིན་དགུང་ལོ་20ཡོད་མཁན་ཕོ་གསར་ཆོལ་ཁ་ཆོས་ལུགས་འདྲ་མི་འདྲ་རེད་བ། རྡོག་རྩ་གཅིག་སྒྲིལ་ཐོག་ནས་ད་རྒྱ་གར་གྱི་ཀི་ལོ་མི་ཊར་650ཙམ་དེ་མི་ནི་སོ་ཊ་ནས་ཕར་ཤི་ཀ་གོ་རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་དཔའ་བོ་བློ་དགའ་རང་བཙན་གྱི་49ཉིན་མོ་དེ་ལ་གོམ་བགྲོད་གནང་ནས་ཕེབས་ཀྱི་ཡོད་རེད། ཉི་མ་15ལྷག་ད་འདི་འདྲའི་ལས་འགུལ་སྤེལ་གནང་མཁན་ལ་དབུ་སྐྲ་བཞར་གནང་གི་འདུག་འདི་གང་ག་འདི་ཨ་འདབ་གཅིག་པོ་མེད་པ་བྱས་མུ་མཐུད་ནས་གནང་རོགས་གནང་ཟེར་བ། ག་རེ་ནས་བོད་དོན་ཐོག་ལ་དཀའ་ངལ་དང་སྡུག་བསྔལ་ཡོད་རྒྱུ་འདི་འཛམ་བུ་གླིང་ལ་གསལ་བསྒྲགས་བྱེད་དགོས་པ་འདི་ལས་འགན་དེ་ང་ཚོས་ཚར་གྱི་འདུག་འདི་ཉི་མ་རྟག་པར་རེ་ཞིག་གནང་རོགས་གནང་། ད་གིན་བུ་ཆུང་ལགས་ཀྱིས་གསུངས་སོང་། ངའི་སྒོ་ནས་ཞུ་ཡ་ཡིན། དྲ་རྒྱ་དེ་བ་ད་གང་བྱུང་མང་བྱུང་ཞུ་ཡ་དེ་གཟབ་གཟབ་གནང་རོགས་གནང་རེད་བ། མི་སུ་ཡིས་ག་རེ་ལབ་ཀྱི་འདུག་ཁོ་རང་ལབ་ཡ་དེ་དོན་དག་ག་རེ་འདུག་ནམ་རྒྱུན་ནས་སྐད་ཆ་ག་འདྲ་བཤད་ཀྱི་འདུག་ཁ་སང་འདི་ད་ལྟ་རྒྱ་མི་གི་ད་ང་ཚོ་ཁ་སང་ཊའིམ་སི་ཀོ་ཝེར་ལ་ལས་འགུལ་སྤེལ་དུས་ག་ལ་ནིའུ་ཡོག་ལ་ད་ནམ་རྒྱུན་ལས་མ་འདྲ་བ། ང་ཚོ་ཆུ་ཚོད་6པ་ནས་8པ་བར་དུ་ལ་རེད། ཆུ་ཚོད་3པ་ནས་6པ། 8པ་ནས་10པ། ད་ག་རང་ང་ཚོས་ག་ས་གསལ་བསྒྲགས་བྱེད་རྒྱུ་ད་ག་རང་ལ་བརྒྱུད་པ་བཏང་ནས་འདི་འདྲའི་དཀྲུག་ཤིང་མང་པོ་ཞེ་པོ་ཅིག་བརྒྱབ་ཀྱི་འདུག་འདི་ང་ཚོས་གཟབ་གཟབ་གནང་དགོས་ཀྱི་འདུག་རེད་བ། རྡོག་རྩ་གཅིག་སྒྲིལ་བྱས་ནས་འཆམ་པོ་བྱས་ནས་ད་བོད་རང་དབང་རང་བཙན་ཐོག་ལ་མཉམ་རུབ་ཐོག་ནས་ཕྱག་ལས་དང་ལས་འགུལ་གནང་རོགས་གནང་། ག་རེ་སོ་སོ་རང་ཆབ་སྲིད་ལངས་ཕྱོགས་ག་རེ་ཡིན་མིན་ན་བོད་པ་ཤ་ཁྲག་གཅིག་ཡིན་པ་ཙང་སོ་སོ་ན་ཚ་དང་སོ་སོ་རྩ་བའི་བླ་མ་ལ་ཕར་བོད་ལ་གདན་འདྲེན་ཞུ་ཡ་ད་ག་རང་བསམ་བློ་བཏང་ནས་ཕྱག་ལས་གནང་རོགས་གནང་ཟེར་ནས་ད་ག་རང་ཞུ་ཡ་འདུག་ཆེ། ལགས་སེ། ལགས་སེ་བུ་ཆུང་ལགས། ད་ཅི་བཀའ་མོལ་ཞུས་པ་ཚང་མ་ད་ངས་ད་ག་རང་ལ་ཅིག་ཐུགས་བཞག་རོགས་ཞུ་ཡིན། ལགས་སེ། ཨ་ནི་རྣམ་པ་གཉིས་དེ་རིང་ང་ཚོ་དེ་བཅར་འདྲི་ལས་རིམ་ཐོག་ཕེབས་བྱས་ད་ལྟ་དཔའ་བོ་བློ་དགའ་རང་བཙན་དམ་པ་དེ་ཉིད་ཀྱི་བློས་བཏང་རེད། ཨ་ནི་ཅིག་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ལས་འགུལ་སྤེལ་ཕྱོགས་དང་ཡང་རྒྱལ་སྤྱི་སྤྱི་ཡོངས་ནས་ཨ་ནི་འདི་གི་ཐོག་ལ་ཡ་ཐུགས་སྣང་དང་སྤྱི་ཡོངས་ཀྱི་ཐོག་ལ་ཡ་དུ་གླེང་མོལ་ཆ་ཤས་བླངས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བཀའ་དྲིན་ཆེ་ཞུ་གི་ཡིན། གོ་སྐབས་གནང་ཐུགས་རྗེ་གནང་། ཐུགས་རྗེ་གནང་།